འཛིན་གྲྭ་11པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་སློབ་ཚན་འདི་དབུ་འཛུགས་ཞུ་བ་ཡིན། དབུ་འཛུགས་མ་ཞུས་པའི་སྔོན་ལ་ཁ་སང་ཞུས་པ་ནང་བཞིན་རེད། སྤྱིར་བཏང་ཕ་གི་ནང་ལ་ཁ་སང་འདི་དེབ་ནང་ལ་འདི་ལས་མང་ཡོད་རེད། དེ་ཡིན་ན་ངེད་ཀྱི་གལ་ཆེ་ཆེ་ཁྱེད་རང་ཚོ་སྦྱངས་བསྡད་བསྡད་དེ་ངས་ཟུར་འདོན་བྱས་ཡོད། སློབ་ཕྲུག་ཁ་ཤས་ཡང་ཕ་ཀློག་དེབ་ཁ་སང་ངས་སྤྲད་ཡིན་པ། ཁྱེད་ཚོ་ཀློག་དེབ་ཕ་ང་ཚོ་མ་པར་བཤུས་བྱས་ཆོག་ཆོག་ཡོད་པ། དེ་བཞིན་ཀློག་དེབ་ནི་ཀློག་ནས་ཡང་མ་ཤེས་དེ་འདྲ་ཡོད་ན་ཡང་གཞན་ལ་རྒན་བརླག་མ་བྱུང་ལབ་ཡ་ཡོད་མ་རེད་ད། མ་ཤེས་ག་རེ་ཡོད་ན་དུས་ཚོད་ག་དུས་ཡིན་ན་ང་ལ་དྲིས་ཤོག་རེད་བ། བྱས་ཙང་ཁ་སང་ངས་ག་རེ་ལབ་ཡིན་ན་ཕ་གི་ནང་ལ་ལུགས་རྩུབ་རྣ་ཅང་ནང་ལ། ཚིགས་བཅད་ནང་ལ་ཚིག་རྐང་བཞི་ཡོད་པའི་ནང་ན་ཁ་ཤས་ཚིགས་བཅད་བཞི་གི་དོན་དག་སྟོན་མཁན། ཁ་ཤས་ཚིག་རྐང་གཉིས་ཀྱི་དོན་དག་སྟོན་མཁན། ཁ་ཤས་ཚིག་རྐང་གཅིག་གི་དོན་དག་སྟོན་མཁན་མང་པོ་ཡོད་རེད། ངས་འདི་ནང་ལ་ཁྱེད་རང་ཚོ་གོ་ལེ་ལ་ཚིགས་བཅད་མང་ཆེ་ཚིགས་བཅད་ན་ཚིག་རྐང་བཞི་ཚང་བསྡད་མཁན་མང་ཆེར་ཟུར་འདོན་བྱས་ལབ་ཡོད་རེད། ཡང་དེ་ལས་མང་བ་ཤེས་འདོད་ཡོད་ན་ཕར་ཀློག་དེབ་ནང་ཀློག་ནས་ང་ལ་དྲི་བ་དྲིས་རོགས། སློབ་ཕྲུག་གཅིག་གིས་དྲི་བ་དྲིས་འདུག་སྐབས་རེ་སྐབས་རེ། དེ་མིན་ད་གཞན་པ་དྲི་མཁན་མི་འདུག་དེ་མ་གཏོགས་ཕལ་ཆེར་ངས་བསླབ་པ་དེ་ཁྱེད་རང་ཚོ་ཡག་པོ་སྦྱངས་ཤེས་ན་ཕལ་ཆེར་སློབ་པའི་ཡིག་ཚད་དེ་ནང་སླེབས་ཡོང་གི་རེད་བསམ་གྱི་འདུག་འོ་དེ་ཁྱེད་རང་ཚོ་ག་རེ་གནང་ཡོད་ན་ཐུགས་ཐག་གནང་། ཐུགས་ཐག་བཅད་རེད་བ། ད་དེ་རིང་བསླབ་ཡ་དེ་ང་ཚོ་ཕར་ཕྱིན་དྲུག་ཟེར་ཡ་དེ་ཕར་ཕྱིན་དྲུག་ཟེར་བསླབ་ཡ་རེད། ཕར་ཕྱིན་དྲུག་ད་དེ་ནང་ནས་སྤྱིར་བཏང་གལ་ཆེ་མང་པོ་ཡོད་དེ་ངས་ཕར་ཕྱིན་དྲུག་ཚུར་བཏོན་ཤེས་རེད། ད་ཁྱེད་རང་ཚོ་ངེས་པར་དུ་ངས་སློབ་ཁྲིད་བྱེད་པའི་སྐབས་ལ་ཟུར་དེབ་ངེས་པར་དུ་བཏོན་ཨ། བྲིས་དེབ། ཡ་ཡི་བོད་ཡིག་ཡག་པོ་ཡོད་ན་ཤར་རྒྱག་བྲིས་ཤིང་འགྲིག་འདུག་ཡག་པོ་མེད་མེད་ན་དང་པོ་རབ་ནང་བྲིས། ཟུར་དེབ་ནང་བྲིས། དེ་ནས་ཕྱིས་སུ་རྗེས་ལ། ང་མ་གཏོགས་ཕ་ག་ན་དུས་ཚོད་ངོ་མ་ནང་བྲིས་ཤོག་ཨ། དུས་ཚོད་ངོ་མ་དེ་ཉར་དགོས་ད། ཁ་སྤུ་གུ་གཅིག་གིས་ཁ་སང་ག་རེ་བྱས་སོང་ལབ་པ་ཡིན་ན། ཨིན་ཇི་མཉམ་དུ་བྲིས་ཤག་ངས་ད་ག་རང་ངས་ངོ་སྤྲོད་བྱས་ཡིན། ཁ་སང་ངས་བྲིས་དེབ་ཉར་ཨ་ཟེར་ལབ་ཡིན། བྲིས་དེབ་ལ་5%ཡོད། སླེབས་མ་འོངས་པ་གང་ཅི་ཐབས་ཤེས་ག་འདྲ་ཡིན་པ་ཡིན་ན་ང་ཚོ་མ་ཐུབ་པ་ཡིན་ན་ངས་5%སྤྲད་ཡག་གི་ཐབས་ཤེས་ཅིག་ཡིན་ཟེར་ལབ་ཡིན། བྱས་ཙང་ཁྱེད་རང་ཚོ་ངེས་པར་དུ་གང་ཅི་བྲིས་དེབ་དེ་གཙང་མ་ཉར་དགོས་པ་རེད་ད། མ་སོང་མ་སོང་བོད་ཡིག་གང་བྱུང་མང་བྱུང་བྲིས། ཤོག་གུ་གཅིག་བྲིས་དེ་རིང་བཏང་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། འོ་དེ་ད་ད་ལྟ་ངས་ག་རེ་ཟེར་ལབ་ཡིན་ན་ཁྱེད་རང་ཚོ་བྲིས་དེབ་ཟུར་དེབ་དེ་ག་རེ་ཡོད་ན་དེབ་བཏོན་ཨ། དེབ་བཏོན་ནས་སྨྱུ་གུ་བཏོན་ཨ། ད་དང་པོ་དེ་རིང་ངས་ག་རེ་དེ་རིང་ང་ཚོ་ལབ་ཡ་དེ་ཕར་ཕྱིན་དྲུག་རེད་ལ། དང་པོ་ཕར་ཕྱིན་དྲུག་བྲིས་ཨ། ཕར་ཕྱིན་དྲུག་ཕར་ཕྱིན་དྲུག་ཕ་ར་ཕར། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ཕར་ཕྱིན། ད་ར་དྲ་དྲ་ཞབས་ཀྱུ་དྲུ་ག་དྲུག་ན་གི་གུ་ནི། ཕར་ཕྱིན་དྲུག་ནི། ཕ་ར་ཕར། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ད་ར་དྲ་དྲ་ཞབས་ཀྱུ་དྲུ་ག་དྲུག་ན་གི་གུ་ནི། དང་པོ་སྦྱིན་པའི་ཕར་ཕྱིན། ས་པ་བཏགས་ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི་ན་སྦྱིན། པ་གི་གུ་ཡི། ཕ་ར་ཕར། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་སྦྱིན་པའི་ཕར་ཕྱིན་དང་པོ་བྱས། གཉིས་པ་ཚུལ་ཁྲིམས་ཀྱི་ཕར་ཕྱིན། ཚ་ཞབས་ཀྱུ་ཚུ་ལ་ཚུལ། ཁ་ར་ཁྲ་ཁྲ་གི་གུ་ཁྲི་མ་ཟེར་ཁྲིམས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཕ་ར་ཕར། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། གསུམ་པ་བཟོད་པའི་ཕར་ཕྱིན། བའོ་ཟ་ན་རོ་བཟོ་ད་བཟོད། པ་གི་གུ་ཡི། བཟོད་པའི། ཕ་ར་ཕར། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། དེ་ནས་བཞི་པ་དེ། བརྩོན་འགྲུས་ཀྱི་ཕར་ཕྱིན། བའོ་ར་ཙ་བཏགས་རྩ་ན་རོ་བརྩོ་ན་བརྩོན། འའོ་ག་ར་འགྲ་འདྲ་ཞབས་ཀྱུ་འགྲུ་ས་འགྲུས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཕ་ར་ཕར། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ལྔ་པ་དེ་བསམ་གཏན་གྱི་ཕར་ཕྱིན། བའོ་ས་མ་བསམ། གོ་བཏ་ན་བསྟན། ག་ཡ་བཏགས་གྱ་གི་གུ་གྱི། ཕ་ར་ཕར། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། དྲུག་པ་ཤེས་རབ་ཀྱི་ཕར་ཕྱིན། ཤ་འགྲེང་བུ་ཤེ་ས་ཤེས། ར་པ་རབ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཕ་ར་ཕར། ཕ་ཡ་བཏགས་ཕྱ་གི་གུ་ཕྱི། འོ་དེ་ཕར་ཕྱིན་དྲུག་ཟེར་ལབ་རེད། ད་ངས་དང་པོ་གཅིག་ཧ་གོ་བར་ད། དཔེར་ན་སྦྱིན་པ་ཙམ་ང་ཚོ་ལ་ཡོད་རེད་ལབ་རེད། སྦྱིན་པའི་ཕར་ཕྱིན་དེ་ཁག་པོ་རེད་ད། སྦྱིན་པ་ཁྱེད་རང་ཚོ་དཔེར་ན་ཁྱེད་རང་ལ་སྒོར་མོ་པེ་ཤག་ཡོད་པ་ན་པེ་ཤག་དེ་སྤྲད་ཐུབ་ཀྱི་རེད། སྤྲད་ཐུབ་ཀྱི་ཡིན་ན་ཁྱེད་རང་གི་མི་གཅིག་གིས་ཁྱེད་རང་གི་མི་ལྔ་ལ་སྤྲད་ཐུབ་ལབ་ན། ཁྱེད་རང་གི་མི་གཉིས་ཆ་ང་ལ་སྤྲད་དང་ལབ་པ་ཡིན་ན་མི་གཉིས་ཆ་སྤྲོད་ཐུབ་ཁག་པོ་རེད་བ། ད་དེ་འདྲ་ཡོད་པ་ཡིན་ན་རང་ལས་གཞན་གཅེས་པར་འཛིན་ནས་རང་གི་མིག་དེ་མི་ཞིག་རང་ལས་གཞན་གལ་ཆེ་བརྩིས་ནས་གལ་ཆེ་བརྩིས་ནས་རང་གི་མིག་དེ་སྦྱིན་པ་བཏང་ཐུབ་པ་ཡིན་ན་འོ་དེ་སྦྱིན་པའི་ཕར་ཕྱིན་ལབ་རེད། སྦྱིན་པ་དང་སྦྱིན་པའི་ཕར་ཕྱིན་ཁྱད་པར་ཡོད་རེད། ཚུལ་ཁྲིམས་དང་ཚུལ་ཁྲིམས་ཕར་ཕྱིན་ལ་ཁྱད་པར་ཡོད་རེད། སྤྱིར་བཏང་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་ཙམ་ང་ཚོ་ལ་ཡོད་རེད། ཤེས་རབ་དང་ང་ཡིན་ན་ང་ཚོ་ལ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དང་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་དེ་འདྲ་ཡོད་མ། ད་འདི་ལ་ཡིན་པ་ངས་དཔེ་བཞག་སོང་། སྦྱིན་པ་ཟེར་ན་ང་ཚོ་སློང་མོ་བ་ལ་ཟས་བྱིན་དུ་སྦྱིན་པ་རེད། སྦྱིན་པ་འགྲིག་གི་རེད་ད། ཟས་ཁམ་གཅིག་སྦྱིན་པ་ཡིན་པ་ཡིན་ན་ཟས་ཁམ་གཅིག་སྤྲད་པ་ཡིན་ན་ཡང་སློང་མོ་བ་གཅིག་ལ་སྦྱིན་པ་འགྲོ་གི་རེད། ཡིན་ན་ཡང་མི་གཅིག་གིས་ཁྱེད་རང་གི་མིག་གཡས་པ་དེ་ང་ལ་སྤྲད་དང་ལབ་ན་འོ་དེ་སྤྲད་ཐུབ་སོང་ན་འོ་དེ་ལ་སྦྱིན་པའི་ཕར་ཕྱིན་ལབ་རེད། བྱས་ཙང་འོ་དེ་དེ་རིང་དེ་སྐོར་གྱི། གོང་ས་ལྔ་པ་ཆེན་པོ་གིས་རྒྱལ་བོ་ག་ས་གུ་ཤྲི་བསྟན་འཛིན་ཆོས་རྒྱལ་ལ་སྦྱིན་པའི་ཕར་ཕྱིན་དྲུག་སྐོར་གསུང་གི་ཡོད་རེད། ད་བཟང་པོ་གཟིགས་ཨ། དང་པོ་ཕར་ཕྱིན་དྲུག་གི་ནང་ནས་སྦྱིན་པའི་ཕར་ཕྱིན་རེད་ད། ཕར་ཕྱིན་དྲུག་གི་ནང་སྦྱིན་པའི་ཕར་ཕྱིན་དང་པོ་ཚིག་རྐང་དེ་གི་ཚིག་གི་དོན་དག་བཤད་གི་ཡིན་ད། ཉམ་ཐག་ཟེར་ག་དབུལ་ཕོངས་ཟེར་དུས་ག་ལ་ཟ་རྒྱུ་བཏུང་རྒྱུ་མེད་མཁན་མི་སྐྱོ་བོ་ལ་དབུལ་ཕོངས་ལབ་རེད། དབུལ་ཞིང་ཕོངས་པ་ཟེར་ན་ཟ་རྒྱུ་བཏུང་རྒྱུ་མེད་མཁན་གོན་རྒྱུ་མེད་མཁན་འོ་དེ་ལ་དབུལ་ཕོངས་ལབ་རེད། མི་སྐྱོ་བོ་ལ་དབུལ་ཕོངས་ལབ་རེད། སྐྱེ་དགུ་ཟེར་ན་མི་རེད། ཀུན་ཟེར་ན་ཚང་མ་རེད་བ། སྦྱིན་པ་གཏོང་ད་སྦྱིན་པ་སླེབས་སོང་བ། ཚིག་རྐང་དང་པོ་དེ་སྦྱིན་པའི་ཕར་ཕྱིན་རེད། སྦྱིན་གཏོང་སྦྱིན་པ་སླེབས་སོང་བ། འོ་དེ། ད་དེ་ཤུགས་འདུག་འདུག་ཉམ་ཐག་ཚིག་གི་དོན་དག་ཤེས་དགོས་དང་འགྲེལ་རྒྱག་དགོས་བ་མ་རེད། ད་ལྟ་ཉམ་ཐག་ཟེར་དུས་གང་འདི་རེད་པས། ཟ་ཡག་མེད་མཁན་གོན་ཡག་མེད་མཁན་ལ་ཉམ་ཐག་ལབ་རེད། ནད་པ་ན་སོང་ན་ག་རེ་རོགས་པ་བྱེད་དགོས་རེད། ཟ་ཡག་ཉམ་ཐག་དེ་ཚོ་ལ་ཟ་རྒྱུ་མེད་པ་ལ་ཟ་རྒྱུ་སྤྲད་དགོས་ཡོད་ར། གོན་རྒྱུ་མེད་ལ་གོན་རྒྱུ་སྤྲད་དགོས་ཡོད་རེད་བ། ནད་པ་དཔེ་མི་སྲིད་ཀྱི་ནད་དེ་མནར་བསྡད་ཀྱི་ཡོད་པ་ཡིན་ན་ཁོ་ལ་སྨན་བཅོས་བྱས་མེད་པ་ཡིན་ན་འོ་དེ་ལ་སྨན་གྱི་རོགས་པ་བྱེད་དགོས་ཡོད་རེད་བ། འོ་དེ་ནད་པ་ལབ་རེད། སྨན་འདུག་བ། གོས་ཟས་སྨན་འདུག་བ། ད་དེ་ཤུགས་དེ་ལ་སྲོག་བླུ། ས་ར་བཏགས་སྲ་ན་རོ་སྲོ་ག་སྲོག་བ་ལ་བཏགས་བླ་ཞབས་སྲོག་བླུ་ཟེར་ན་སྲོག་སྲོག་བླུ་ཟེར་ན་དེ་སྲོག་བླུ་བཏང་བ། དཔེར་ན། ང་ཚོ་སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་བརྟན་ཡག་གི་སྲོག་བླུ་མང་པོ་གཏོང་བ། ཆུང་ས་ཉག་ནས་གང་ཅི་ཆེ་ས་ཕ་གི་དུད་འགྲོ་ལ་སྲོག་བླུ་བཏང་གི་འདུག་བ། སྲོག་བླུ་ཟེར་བ་གང་ལ་ཤ་ཁང་གཅིག་གི་ནང་ལ་ཤན་པ་གཅིག་གིས་ལུག་གི་གསེད་བཀྲོལ་བྱེད་ཀྱི་ཡོད་པ་ཡིན་ན། ཁྱེད་རང་ལུག་དེ་ལ་སྙིང་རྗེ་སྐྱེས་ནས་ཤན་པ་དེ་ལ་པེ་ཤ་སྤྲད་ནས་སྲོག་མ་གཅོད་པའི་སྲོག་མ་གཅོད་པའི་འོ་དེ་ལ་སྲོག་བླུ་རེད། སྲོག་བླུ། སྲོག་བླུ་ཟེར་སྲོག་བླུ་ཟེར་ལབ་རེད། འོ་དེ་འདིའི་ནང་ལ་སྲོག་བླུ་སྲོག་བླུ་ཟེར་དེ་སྦྱིན་པ་ལ་གསུམ་ཡོད་རེད། སྦྱིན་པ་ལ་གསུམ། སྦྱིན་པ་གསུམ་བྲིས་ཨ། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྦྱི་ན་སྦྱིན་པ་ལ་གསུམ། ང་ཚོ་སྦྱིན་པ་སྦྱིན་པ་བཏང་ཟེར་ཡོད། སྦྱིན་པ་ལ་དབྱེ་བ་གསུམ་ཡོད་རེད་ལབ་རེད། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི་ན་སྦྱིན་པ་ལ། ག་འོག་ས་ཞབས་ཀྱུ་སུ་མ་གསུམ། ཡ་ན་རོ་ཡོ་ད་ཡོད། ད་འགྲེང་བུ་དེ། ད་དང་པོ་བྲིས་ཨ། མི་འཇིགས་པ་སྐྱབས་ཀྱིས་བྱིན་པ། མ་གི་གུ་མི། འ་འོག་འཇ་གི་གུ་འཇི་ག་ས་འཇིགས། མི་འཇིགས་པ། ས་ཀ་བཏགས་སྐ་ཡ་བཏགས་སྐྱ་པ་ས་སྐྱབས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི་ན་སྦྱིན་པ། མི་འཇིགས་པ་སྐྱབས་ཀྱིས་བྱིན་པ་བྱེད་བྱེད། གཉིས་པ་དེ་ཟང་ཟིང་གི་སྦྱིན་པ། ཟ་ང་ཟང་། ཟ་གི་གུ་ཟི་ང་ཟིང་། ག་གི་གུ་གི། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི་ན་སྦྱིན་པ། གཉིས་བྱས། སྦྱིན་པ། སྦྱིན་པ་གསུམ་པ་དེ་ཆོས་ཀྱི་སྦྱིན་པ། ཆ་ན་རོ་ཆོ་ས་ཆོས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི་ན་ཆོས་ཀྱི་སྦྱིན་པ། ད་དང་པོ་སྦྱིན་པ་གསུམ། སྦྱིན་པ་གསུམ་དེ་འགྲེལ་བཤད་རྒྱག་གི་ཡིན། ད་ཀློག་དེབ་མ་ད་ཆེ་དེ་འབྲི་ཀྱོག་གསུམ་དེ་ད། མི་འཇིགས་པ་སྐྱབས་ཀྱིས་བྱིན་པ་ཟེར་ད་ལྟ་སྲོག་བླུ་བཏང་བ། དཔེར་ན། ཤ་ཁང་ཞིག་ཤན་པ་གཅིག་གིས་ར་ལུག་གི་གསེད་བཀྲོལ་བྱེད་ཀྱི་ཡོད་པ་ཡིན་ན། ཁྱེད་རང་ར་ལུག་དེ་ལ་སྙིང་རྗེ་སྐྱེས་ནས་ར་ལུག་དེ་བསད་མ་བཅུག་པ་བྱས་ནས་ཤན་པ་དེ་ལ་པེ་ཤ་སྤྲད་ནས་ཚེ་ཐར་བཏང་ཡ་ཡོད་ར། འོ་དེ་ལ་མི་འཇིགས་པ་སྐྱབས་ཀྱིས་བྱིན་པ་ཟེར་ལབ་རེད། ཟང་ཟིང་གི་སྦྱིན་པ་ཟས་དང་གོས་དང་། ཟས་ཡོད་ཟས་དགོས་ས་ལ་ཟས། གོས་དགོས་ས་ལ་གོས། འོ་ད་ཁང་པ་དགོས་མདོར་བསྡུ་བས་ན་འོ་དེ་ཅ་ལག་དངོས་པོ་སྤྲད་ནས་སྦྱིན་པ་བཏང་ཡ་ཡོད་ར། འོ་དེ་ལ་ཟང་ཟིང་གི་སྦྱིན་པ་ལབ་རེད། ཆོས་ཀྱི་སྦྱིན་པ་ཟེར་ན་སྦྱིན་པ་ནང་ནས་མཆོག་ཏུ་གྱུར་པ་དེ་ཆོས་ཀྱི་སྦྱིན་པ་རེད། ཆོས་ཀྱི་སྦྱིན་པ་ཆོས་བཤད་ནས་མི་སེམས་ཀྱི་སེམས་ལ་འགྱུར་བ་བཏང་། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ང་རང་ཚོ་དབུ་ཁྲིད་བླ་ན་མེད་པ་གོང་ས་སྐྱབས་མགོན་ཆེན་པོ་གིས་འཛམ་གླིང་ག་ས་ག་ལ་ཕེབས་ནས། བོད་བརྒྱུད་ནང་བསྟན་གྱི་ཆོས་ཤིག་གསུང་གི་ཡོད་རེད། འོ་དེ་ཆོས་ཀྱི་སྦྱིན་པ། མིའི་སེམས་ལ་འགྱུར་བ་བཏང་ནས་སེམས་ལ་བཟོ་བཅོས་བཏང་ནས་སྦྱིན་པ་ནང་ནས་སྦྱིན་པ་མཆོག་ཏུ་གྱུར་པ་དེ་ཆོས་ཀྱི་སྦྱིན་པ་རེད། ཡག་པོ་ཤེས་སོང་། དེ་རིང་མི་འཇིགས་པ་སྐྱབས་ཀྱིས་བྱིན་པ། མི་འཇིགས་པ་སྐྱབས་བྱིན་ན་ཚེ་ཐར་བཏང་ཡ་བྱེད། ཟང་ཟིང་སྦྱིན་པ་ཟེར་ཟས་ཡ་ཟས་དང་གོས་དང་དངོས་པོ་ལ་སོགས་དངོས་པོ་སོགས་ཅ་ལག་སྤྲད་ནས་སྦྱིན་པ་བཏང་ཡ་བྱེད། ཆོས་ཀྱི་སྦྱིན་ཆོས་གསུངས་ནས། དཔེར་ན་དགེ་རྒན་གཅིག་གིས་སློབ་ཕྲུག་གཅིག་ལ་སློབ་སྦྱོང་བསླབ་པའི་སྐབས་ལ་འོ་དེ་ཡག་པོ་བསམ་བློ་གཉིས་ཆ་སློབ་མ་དང་སློབ་ཕྲུག་གཉིས་ཆ་སློབ་མ་དང་སློབ་དཔོན་གཉིས་ཆ་བསམ་བློ་དགེ་རྒན་གཉིས་བསམ་བློ་བཏང་ཤེས་སོང་འོ་དེ་ཆོས་ཀྱི་སྦྱིན་པ་རེད། ཕར་ཕྱོགས་མིའི་སེམས་དེར་འགྱུར་བ་འགྲོ་གི་ཡོད་ན་ཟེར་བ་ད། སེམས་ལ་འགྱུར་བ་མ་ཕྱིན་ན་སྦྱིན་པ་སྦྱིན་པ་ཆགས་ཀྱི་མ་རེད་བ། དཔེར་ང་ཚོ་སློབ་ཕྲུག་ཡིན་པ་ཡིན་ན་སློབ་ཕྲུག་ཁོ་རང་ཡིག་ཚད་འཁྱོལ་ཡག་གི་ཆེད་དུ་རང་བསམ་བློ་བཏང་བྱུང་བ་ཡིན་ན་ད་སྦྱིན་པ་ཆོས་ཀྱི་སྦྱིན་པ་མི་ཤེས། སློབ་ཕྲུག་དེ་ལ་རྒན་ལགས་ཀྱིས་སློབ་ཁྲིད་བྱས་ནས་སེམས་ལ་འགྱུར་བ་བཏང་ཐུབ་ཀྱི་ཡོད་པ་ཡིན་ན་འགྱུར་བ་འགྲོ་ཐུབ་ཀྱི་ཡིན་ན་འོ་དེ་ཆོས་ཀྱི་སྦྱིན་པ་རེད། སྦྱིན་པ་གསུམ། ད་འདི་ནང་ད་རང་དེ་རིང་གི་སློབ་ཤོ་ལོ་ཀ་དང་པོ་ནང་ནས་འདི་ཐོན་གྱི་ཡོད་རེད་བ། ཤོ་ལོ་ཀ་དང་པོ་ནང་ནས་ཁ་སང་ཤོ་ལོ་ཀ་དང་པོ་དེ་དེ་རིང་གི་ཤོ་ལོ་ཀ་དང་པོ་དེ་སྦྱིན་པའི་ཕར་ཕྱིན་ནང་གཅིག་དངོས་ཐོན་གྱི་ཡོད་འདི་དོ། སྲོག་བླུ་སྲོག་བླུ་མི་འཇིགས་སྐྱབས་ཀྱིས་བྱིན་པ་དེ་སྲོག་བླུ་སྲོག་བླུ་བཏང་ཡ་དེ་མི་འཇིགས་པ་སྐྱབས་ཀྱིས་བྱིན་པ་རེད། སྦྱིན་པ་གསུམ་ཏག་སླེབས་སོང་སྟེ་སྐྱབས་ཀྱིས་བྱིན་པ་བྱ་ལ། ད་དེ་ཤུགས་དེ་ལ་ག་འདི་དོ་ག་ས་འདི། འདི་ག་ས་མི་ལུས་ལྕགས་ཀྱི་འོ་དེ་བར་དུ་ཤོར་ད་འདི་ཧེ་རྒྱག་ཡིན་ད། དབུལ་ཕོངས་ཟ་ཡ་མི་སྐྱོ་བོ་དེ་ཚོ་ལ་སྐྱེ་དགུ་ཟ་མི་སྐྱོ་བོ་དེ་ཚོ་ལ་ལབ་རེད། སྦྱིན་པ་གཏོང་ལབ་རེད། མི་སྐྱོ་བོ་གི་ཟ་ཡག་བཏུང་ཡག་མེད་མཁན་དཔེ་མི་སྲིད་ཀྱི་ཟ་རྒྱུ་མེད་མཁན་བཏུང་རྒྱུ་མེད་མཁན་གོན་རྒྱུ་མེད་མཁན་འོ་ནད་པ་གང་ཡོད་པ་ཐམས་ཅད་ལ་སྦྱིན་པ་གཏོང་ལབ་རེད། ད་ཉམ་ཐག་འདུག་ཉམ་ཐག་ནི་ཉམ་ཐག་གི་སྒྲ་ཞིག་ཉམ་ཐག་ཟེར་ན་ཟས་མེད་པ་གོས་མེད་པ་ཉམ་ཐག་ལབ་རེད། ནད་ཟེར་ན་ནད་ཀྱིས་མནར་བསྡད་མཁན། ཉམ་ཐག་ཟེར་ན་ཟ་རྒྱུ་བཏུང་རྒྱུ་མེད་མཁན། ནད་ཟེར་ན་ནད་ཀྱིས་མནར་བསྡད་མཁན། འོ་དེ་ད་དེ་ཚིག་ཐག་རང་ལ་ཡོད་འདི། ཟ་གོས་ཉམ་ཐག་དེ་ཚོ་ལ་ཟས་དགོས་པ་ལ་ཟས། གོས་དགོས་པ་ལ་གོས་སྤྲད། གོས་ཟེར་ན་དུག་ལོག་རེད་བ། གོས་དགོས་པ་ལ་གོས་སྤྲད་ལབ་རེད། ཟས་དགོས་པ་ལ་ཟས་སྤྲད་ལབ་རེད། འདུག་བ། དེ་ཉམ་ཐག་ནད་པར་ནད་པ་དེ་ཚོ་ལ་ཉམ་ཐག་པའི་ནད་པ་དེ་ཚོ་ལ་ཟས་དགོས་པ་ལ་གོས་དགོས་པ་ལ་གོས། ཟས་དགོས་པ་ལ་གོས། ཟས་དགོས་པ་ལ་ཟས་སྤྲད་དགོས་རེད་ལབ་རེད། ནད་པ་དེ་ཚོ་ལ་སྨན་གྱིས་ཀྱང་སྨན་སྤྲད་དགོས་རེད་ལབ་འདུག་བ། ཉམ་ཐག་པར། ཉམ་ཐག་པ་ཟ་རྒྱུ་མེད་མཁན་ལ་ཟ་རྒྱུ། གོན་རྒྱུ་མེད་མཁན་ལ་གོས། ནད་པ་ནད་ཀྱིས་མནར་བསྡད་ལ། སྨན་གྱི་སྦྱིན་པ་བཏང་དགོས་རེད་ལབ་རེད། འཆི་ངེས་ཤི་ལ་ངེས་བསྡད་མཁན། འཆི་ཤི་ལ་ངེས་ད་ལྟ་ལ་ཡིན་པ། དཔེར་ན་ཤན་པ་གཅིག་གིས་ཤ་ར་ནང་ལ་དུད་འགྲོ་གཅིག་བསད་ཡ་ཁྲིད་ལུག་གཅིག་བསད་ཡ་ཁྲིད་དེ་འཆི་ལ་ངེས་པ་རེད། ཤི་ལ་ངེས་པ་རེད། འཆི་ངེས་ཟེར་ཤི་ལ་ངེས་བསྡད་མཁན། འཆི་ངེས་དུད་འགྲོ་དང་དུད་འགྲོ་ཟེར་ན་སེམས་ཅན་རེད་བ། དུད་འགྲོ་འཆི་ངེས་དུད་འགྲོ་དང་གཅིག་བྱས། གསོད་འོས་ནག་ཅན་མི། མི་གསོད་བོར་བ། དཔེར་ན་སྤྱི་ཚོགས་གཅིག་གི་ནང་ལ་མི་གཅིག་གིས་སྡུག་རིགས་ངན་གསུམ་བྱས་ནས་སྡུག་རིགས་ངན་གསུམ་བྱས་ནས་མི་ཐམས་ཅད་ཁོ་བསད་ན་འགྲིག་གི་རེད་ཟེར་གི་གནས་ཚུལ་ཁྱབ་སྟེ་གསོད་འོས་བསད་ན་འགྲིག་བསྡད་མཁན། བསད་ན་ཡང་འགྲིག་བསྡད་མཁན་མི་ནག་ཅན་རྐུན་མ་ཇག་པ་ཚབས་ཆེན་ཅིག་ཡོད་པ་ཡིན་ན་ཁོ་བསད་ན་ཡང་ནག་ཅན་ཟེར་ན་ནོར་འཁྲུལ་ཅན། ནག་ཅན་ནོར་འཁྲུལ་ཅན་མི་དེ་འདྲ་ཡོད་པ་ནི་གསོད་འོས་པའི་བསད་ན་འགྲིག་པའི་མི་གཅིག་ཡོད་པ་ཡིན་ན་འོ་ལ་ད་འདུག་འདུག་འཆི་ངེས་དུད་འགྲོ་གསོད་ནག་འཆི་ངེས་དུད་འགྲོ་གསོད་འོས་ནག་ཅན་མི། གསོད་ནག་ཅན་མི། སྲོག་བླུ་མི་འཇིགས་སྐྱབས་ཀྱི་སྦྱིན་པ་བྱས། སྲོག་བླུ་ཟེར་སྲོག་བླུ་བཏང་ནས་མི་འཇིགས་པ་སྐྱབས་ཀྱི་སྦྱིན་པ། འོ་ཏག་ཏག་སྲོག་བླུ་བཏང་ནས་སྦྱིན་པ་གསུམ་གྱི་ནང་ནས་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་འདི་བཏང་དགོས་རེད་ལབ། འདི་འདུག་ཨ། སྲོག་བླུ་མི་འཇིགས་སྐྱབས་ཀྱི་སྦྱིན་པ་བྱས་སོ། འདུག་ཨ། སྦྱིན་པ་སྦྱིན་པ་སྦྱིན་པའི་ཕར་ཕྱིན་རེད་འདུག་ཨ། ད་གང་དེ་ག་ཟེར་ལབ་པ་ཡིན་ན། ཉམ་ཐག་པ་གོས་མེད་པ་ལ་གོས་ཀྱི་སྦྱིན་པ་གཏོང་། ཟས་མེད་པ་ལ་ཟས་ཀྱི་སྦྱིན་པ་གཏོང་། ནད་ཀྱིས་མནར་དང་སྨན་གྱི་སྦྱིན་པ་གཏོང་། ཤི་ལ་ཉེ་བསྡད་པའི་དུད་འགྲོ་དང་། བསད་ན་འགྲིག་པའི་མི་དེ་ཚོ་ལ། ནག་ཅན་མི་དེ་ཚོ་ལ་སྲོག་བླུ་ཚེ་ཐར་སྲོག་བླུ་མི་འཇིགས་སྐྱབས་ཀྱི་སྦྱིན་པ་ཟེར། སྲོག་བླུ་བཏང་ནས་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་བྱེད་དགོས་རེད་ལབ་འདུག་དེ་དང་འགྲིག་སོང་ཨ། འདི་ཚིགས་བཅད་དེ་གིས་ག་རེ་བསྟན་སོང་། ཕར་ཕྱིན་དྲུག་གི་ནང་ནས་སྦྱིན་པའི་ཕར་ཕྱིན་བསྟན་གྱི་ཡོད་རེད། སྦྱིན་པ་ལ་གསུམ་འདུག་ཨ། ཅེས་སམ་ག་ས་མི་འཇིགས་པ་སྐྱབས་ཀྱི་སྦྱིན་པ། ཟང་ཟིང་གི་སྦྱིན་པ། ཆོས་ཀྱི་འདི་ན་ག་རེ་ཐོན་གྱི་འདུག་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཐོན་གྱི་འདུག་ཨ། སྲོག་བླུ་ཚེ་ཐར་བཏང་ནས་སྦྱིན་པ་གསུམ་གྱི་ནང་ནས་མི་འཇིགས་སྐྱབས་ཀྱི་སྦྱིན་པ་བྱ། མི་འཇིགས་པ་སྐྱབས་ཀྱི་སྦྱིན་པ་བྱས་ནས་སྲོག་བླུ་བཏང་དགོས་རེད་ལབ། འོ་དེ་དེ་རིང་གི་བསླབ་ཡག་གི་ཤོ་ལོ་ཀ་དང་པོ་དེ་གི་དོན་དག་རེད། ད་གཉིས་པ་དེ་གཟིགས་ཨ། དེ་རིང་བསླབ་ཡག་གི་ཤོ་ལོ་ཀ་གཉིས་པ་གཟིགས་ཨ། ད་དང་པོ་དེ་ཚིག་གི་དོན་དག་བཤད་ཡིན། ད་ལྷ་ཟེར་ན་ལྷ་རེད། མི་ནི་མི་རེད། རྟེན་ཟེར་ན་ལུས་རེད། ལུས། རྟེན་ཟེར་ན་ལ་ཞབས་ཀྱུ་ལུ་ས་ལུས་རེད། བཟང་པོ་ཟེར་ན་ཡག་པོ་རེད་བ། ཐོབ་པའི་རྒྱུ་གཙོ་བོ་ཟེར། ཐོབ་པའི་རྒྱུ་གཙོ་བོ་དེ་ལབ་རེད། བྱ་སླ། བྱ་སླ། བྱེད་རྒྱུ་ལས་སླ་བོ། བྱེད་རྒྱུ་ལས་སླ་བོ། བ་ཡ་བཏགས་བྱ། བྱ་ཡག་ལས་ཀ་བྱེད་དགོས་མ་ལག་ལེན་བསྟར་ཡག་ལས་སླ་བོ། ཚེགས་ཆུང་ཟེར་ན་དཀའ་ངལ་ཆུང་ཆུང་། ཚེགས་ཆུང་ཚིག་དོན་དག་བྲིས་ཨ། ཚ་འགྲེང་བུ་ཚེ་ག་ས་ཚེགས། ཆ་ཆུང་ངུ་ཆུང་། ཚེགས་ཆུང་ཟེར་དཀའ་ངལ་ཆུང་། དོ་ཀ་ག་ང་ལ་ངལ། ཆ་ཞབས་ཀྱུ་ཆུ་ང་ཆུང་ངུ། ང་ཞབས་ཀྱུ་ངུ། དཀའ་ངལ་ཆུང་ངུ། ཚེགས་ཆུང་དཀའ་ངལ་ཆུང་ངུ་ལབ་རེད། ཡན་ལག་བརྒྱད་པའི་ཁྲིམས། ད་ཡན་ལག་བརྒྱད་པའི་ཁྲིམས་ཡང་འདི་ཐོན་སོང་། ཡང་བྲིས་ཡར་ད། ཡན་ལག་བརྒྱད་པའི་ཁྲིམས་བྲིས་ཡར་ད། ད་ཏིས་གོ་ཡན་ལག་བརྒྱད་པའི་ཁྲིམས་བྲིས་ཨ་ད། ཡན་ལག་བརྒྱད་པའི་ཁྲིམས་ནི་བྲིས། ཡ་ན་ཡན། ཡ་ན་ཡན་ལ་ཀ་ལག་བོ་ར་ག་ད་ག་ཡ་ད་རྒྱ་ད་བརྒྱད་པ་ཨ་ཁི་འུ་ཡི། ཡན་ལག་བརྒྱད་པའི་ཁ་ར་ཏ་ཁྲ་ཁུ་ཁྲིམས་མ་ཁྲིམས་ན་ཁི་འུ་ནི། ཡན་ལག་བརྒྱད་པའི་ཁྲིམས་ནི་ད་བྲིས་ཨ། དང་པོ། སྲོག་གཅོད་སྤོང་བ། ས་ར་ཏ་ས་ན་རོ་སོ་ག་སྲོག་གའོ་ཅ་ན་རོ་གཅོ་ད་གཅོད། སྲོག་གཅོད། ས་པ་ཏ་པ་ན་རོ་སྤོང་བ། སྲོག་གཅོད་སྤོང་བ་གཅིག་བྱས། གཉིས་པ་དེ། མ་བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། པ་ར་པར་མ་བྱིན་པར། ལ་འགྲེང་བུ་ལེ་ད་ལེན། ལེན་པ། ས་པ་ཏ་པ་ན་རོ་སྤོང་བ། མ་བྱིན་པར་ལེན་པར་སྤོང་བ་བྱས། གསུམ་པ་དེ། འདོད་པའི་འའོ་ད་ན་རོ་འདོད་ད་འདོད། པ་ས་པས། ལ་ན་རོ་ལོ་ག་ལོག་པ་ར་པར། གའོ་ཡ་འགྲེང་བུ་གཡེ་མ་ལོག་གཡེམ་སྤོང་བ། ས་པ་ཏ་པ་ན་རོ་སྤོ་ང་སྤོང་བ། ད་བཞི་པ་དེ་རྫུན་དུ་སྤོང་བ། རྫུན་སྤོང་བ། ར་ཛ་བཏགས་རྫ་ཞབས་ཀྱུ་རྫུ་ན་རྫུན། ས་པ་ཏ་པ་ན་རོ་སྤོང་རྫུན་སྤོང་བ་གཅིག་བྱས། ད་ལྔ་པ་དེ། ཆང་འཐུང་བ་སྤོང་བ། ཆང་མི་འཐུང་བ། ཆ་ང་ཆང་མ་གི་གུ་མི། མ་གི་གུ་མི། ཐ་ཞབས་ཀྱུ་ཐུ་ང་འཐུང་མི་འཐུང་བ། ཆང་མི་འཐུང་བའང་ཆང་སྤོང་བ་གཅིག་པ་ག་འདྲ་འདྲ་འདུག་ཆང་སྤོང་བ་བྲིས་ན་བྲིས། ཆང་མི་འཐུང་བ་བྲིས་ན་བྲིས། དུས་ད་ཞབས་ཀྱུ་ད་འདི་བྲིས་ཨ། དུས་མ་ཡིན་པ། ད་ཞབས་ཀྱུ་དུ་ས་དུས། མ་ཡ་གི་གུ་ཡི་ན་ཡིན། པ་གི་གུ་ཡི། དུས་མ་ཡིན་པའི་ཟ་ས་ཟས། ས་པ་ཏ་པ་ན་རོ་སྤོ་ང་སྤོང་བ། དུས་མ་ཡིན་པའི་ཟས་མི་ཟ་བ་ནི་ཟས་སྤོང་བ་ལབ། ད་དེ་གཞུག་འདི་ལ་ཁ་ར་ཏ་ཁྲ་འགྲེང་བུ་ཁྲེ་ང་ཕྲེང་བ། ཕྲེང་བ་དང་། མ་འགྲེང་བུ་མེ་ཏ་ན་རོ་ཏོ་ག་ཏོག་མེ་ཏོག་དང་། ཕྲེང་བ་དང་མེ་ཏོག་དང་། ག་ལ་བཏགས་གླ་ཞབས་ཀྱུ་གླུ་ད་ང་དང་གླུ་དང་། ག་ར་གར་གར། གར་ས་ན་རོ་སོ་ག་སོགས། གར་ས་ན་རོ་སོ་ག་ས་སོགས། གར་སོགས་མི་བྱེད་པ། མ་གི་གུ་མི། པ་ཡ་བཏགས་པྱ་འགྲེང་བུ་མི་བྱེད་པ་གཅིག་བྱས། དེ་ནས་ད་ཐ་མ་དེ་བརྒྱད་པ་དེ། མ་ལ་མལ། ས་ཏ་བཏགས་སྟ་ན་སྟན། ཆ་འགྲེང་བུ་ཆེ། མའོ་ཐ་ན་རོ་ཐོ། ས་པ་ཏ་པ་ན་རོ་སྤོ་ང་སྤོང་བ། འོ་དེ་ཡན་ལག་བརྒྱད་པའི་ཁྲིམས་ལ་རེད། བསྙེན་གནས་ཡན་ལག་བརྒྱད། བསྙེན་གནས་ཡན་ལག་བརྒྱད་ཟེར་དུས་སྒང་ལ་ང་ཚོ་འདི་ཡོད། ང་ཚོ་གསོ་སྦྱོང་གསོ་སྦྱོང་ཟེར་གྱི་ཡོད་བ། གསོ་སྦྱོང་གསོ་སྦྱོང་པས་གསོ་སྦྱོང་གསོ་སྦྱོང་ལེན་གྱི་ཡོད་ཟེར་གྱི། འོ་དེ་ཕལ་ཆེར་འགྲིག་རེད། འདི་ང་ཚོ་འདི་ད་ལྟ་བསྙེན་གནས་ཡན་ལག་བརྒྱད་ཟེར་ཡ་དེ་དགེ་སློང་ལེན་ཡིན་ས་མ་རེད། ང་ཚོ་ཁྱིམ་པ་མི་ནག་པ་གི། ག་ས་དགེ་སློང་མ་ཡིན་པའི་དགེ་འདུན་པ་མ་ཡིན་པའི་ང་རང་ཚོ་ཁྱིམ་པ་མི་ནག་ཡོད་རོགས། ཁྱོ་ག་དང་ག་ས་བླ་མ་དང་དགེ་འདུན་པ་མ་ཡིན་པ་དེ་ཚོ་ལེན་ཡ་ཡིན་ས། འོ་དེ་ལ་ཡན་ལག་བརྒྱད་པའི་ཁྲིམས་ལ། ཡན་ལག་བརྒྱད་པའི་ཁྲིམས་བྲིས་སོང་ཨ། ད་ཡན་ལག་བརྒྱད་པའི་ཁྲིམས་བྲིས་ས་འདི་བྲིས་ཡར་ད། སྲོག་གཅོད་སྤོང་བ་ཟེར་ན་མི་དགེ་བཅུ་མ་རེད་ད། མི་དགེ་བཅུ་ནི་སྲོག་གཅོད་སྤོང་བ་ཡོད་བ་སོ། མ་བྱིན་ལེན་རྐུན་མ། མ་བྱིན་པ་ལེན་པ་སོགས་རྐུན་མ་མ་རྐུ་བ། འདོད་པའི་ལེགས་པ་ཡིན་པ་དེ་ཉིན་མོ་བསྙེན་གནས། ཉི་མ་གཅིག་ཉི་མ་གཅིག་གི་ཉི་མ་གཅིག་སྲུང་ཡ་རེད། དེ་རིང་ཉི་མ། དེ་རིང་ལག་པའི་རི་མོ་ས་ལ་མ་ཟག་ནས་སང་ཉིན་ཉི་མ་མ་ཤར་བར་ཉི་མ་གཅིག་དམ་བཅའ་བརྒྱད་སྲུང་ཡ་རེད། དེ་དམ་བཅའ་བརྒྱད་སྲུང་ཐུབ་སོང་ན་ཕན་ཐོགས་ཞེ་པོ་ཡོད་རེད། འོ་ད་ཡན་ལག་བརྒྱད་པའི་ཁྲིམས་ལབ་རེད། མ་བྱིན་པ་ལེན་པ་སོགས་རྐུན་མ་མ་རྐུ་བ་གཅིག་བྱས། འདོད་པའི་ལོག་པར་གཡེམ་པ་ཟེར་བ་སྒང་ལ་དཔེ་སྐྱེ་དམན་ལ་འབྲེལ་བ་མ་བྱས་པ་བྱས་ནས་སྐྱེ་དམན་ལ་ཁྱོ་ག་སྐྱེ་དམན་གཉིས་འབྲེལ་བ་མ་བྱས་པ་བསྡད་ཡ་བྱས། འོ་ད་ལོག་པ་གཡེམ། ལོག་པ་གཡེམ་པ་ཅན་ལོག་གཡེམ་དང་དེ་ཁྱད་པར་ཡོད་དོ། ལོག་གཡེམ་ཟེར་དུས་རང་གི་སྐྱེ་དམན་མ་ཡིན་པའི་གི་སྐྱེ་དམན་གཞན་པ་མཉམ་དུ་འབྲེལ་བ་བྱས་ལོག་གཡེམ་ཟེར་ལབ་རེད། སྐྱེ་དམན་ཡིན་པ་ཡིན་ན་རང་གི་ཁྱོ་ག་མ་ཡིན་པའི་གི་ཁྱོ་ག་གཞན་པ་འབྲེལ་བ་བྱས་ན་ལོག་གཡེམ་ཟེར་ལབ་རེད། དེ་རྫུན་མི་བཤད་པ། རྫུན་སྤང་རྫུན་མི་བཤད་པ་རེད་བ། དེ་ཉིན་མོ་ཆང་མི་འཐུང་བ་དེ་རེད་བ། དུས་མ་ཡིན་པའི་ཟས། ད་དེ་ཉིན་མོ་དེ་ཆུ་ཚོད་12 12་ཏག་ཏག་ལ་ཁ་ལག་ཟ་ཡོད་རེད། ཆུ་ཚོད་12་ཏག་ཏག་ལ་ཁ་ལག་ཟས་ན་དེ་སང་ཉིན་ཉི་མ་མ་ཤར་བར་དུ་ཁ་ལག་ཟ་ཡ་ཡོད་མ་རེད། ཆུ་དེ་འདྲ་བཏུང་ཡ་ཡོད་ཀྱི་རེད། ཕལ་ཆེར་དུས་མ་ཡིན་པའི་ཟས་མི་ཟ་བ། དེ་ནི་དེ་ལུས་མེ་ཏོག་བཏགས་ཆོག་གམ་དེ་ཉིན་མོ། ང་ཚོ་བོད་པ་ལ་མེ་ཏོག་བཏགས་མཁན་ཡོད་མ། རྒྱ་གར་ནས་མེ་ཏོག་ཕྲེང་བ་བཏགས་ཀྱི་འདུག་ཨ། མེ་ཏོག་དེ་མེ་ཏོག་དང་ཕྲེང་བ་དང་འོ་དེ་དུས་རྒྱན་ཆ་ལ་སོགས་པ་གཡུ་བྱུ་རུ་མུ་ཏིག་ལ་སོགས་པ་དང་དེ་ནི་དེ་ཉིན་མོ་གླུ་བཏང་ཆོག་གི་ཡོད་མ་རེད། གར་འཁྲབ་པ་སང་གར་གཞས་འཁྲབ་ཆོག་གི་ཡོད་མ་རེད། དེ་ནི་དེ་ཉིན་མོ་མལ་སྟན་ཁྲི་བརྒྱད་པ་དེ་མལ་སྟན་ཁྲི་མཐོ་པོ་དེ་འདྲ་གི་ནམ་རྒྱུན་མ་ཡིན་པའི་གི་ནམ་རྒྱུན་བསྡད་ས་གི་ཉལ་ཁྲི་སྒང་དེ་འགྲིག་འགྲོ་ས་རེད། དེ་མ་ཡིན་པའི་གི་ནམ་རྒྱུན་ལ་མཐོ་བའི་གི་ཁྲི་དེ་འདྲ་ཁྲི་དེ་འདྲ་གི་ཁྲི་མཐོ་པོ་དེ་འདྲ་སྒང་བསྡད་ཆོག་གི། འོ་དེ་ཡན་ལག་བརྒྱད་པའི་ཁྲིམས་ལ་རེད། གསོ་སྦྱོང་ཡན་ལག་བརྒྱད་ཟེར་འགྲིག་ཡོད་ས་རེད། ཕལ་ཆེར་ང་ཚོ་དགེ་བསྙེན་གྱི་ང་རང་ཚོ་ཁྱིམ་པ་མི་ནག་པའི་གི་ལེན་ཡག་གི་བསྙེན་གནས་ཡན་ལག་བརྒྱད། ཕོ་ས་ཉ་བཏགས་སྙ་འགྲེང་བུ་སྙེ་ན། ཕོ་ས་ཉ་བཏགས་སྙ་འགྲེང་བུ་སྙེ་ན་སྙེ་ཡན་ལག་ཁོ་ན་ཚིག་ཚང་མ་བྲིས་ན་ཡན་ལག་བརྒྱད་པའི་ཁྲིམས་ལ་ཡིན་པ། ཕོ་ས་ཉ་བཏགས་སྙ་འགྲེང་བུ་སྙེ་ན་སྙེན། གོ་ན་ས་ནས་བསྙེན་གནས་ཡན་ལག་བརྒྱད་ལབ་རེད། བསྙེན་གནས་ཡན་ལག་བརྒྱད། འོ་དེ་ཡན་ཉི་མ་གཅིག་སྲུང་དཔེ་ཕན་ཐོགས་ཡོད་རེད། རྗེས་མ་ཁྱེད་རང་སྲུང་ཐུབ་པ་ཡིན་ན། ཉི་མ་གཅིག་དཔེར་ན་བླ་མ་གིས་དེ་རིང་ནས་བཟུང་དུས་དེ་རིང་ནས་སྲོག་གཅོད་སྤང་གི་ཡིན། མ་བྱས་ན་ཉི་མ་གཅིག་གི་རིང་འདོད་པའི་ལོངས་སྤང་པ་ཡིན། རྫུན་བཤད་གི་མེད། ཆང་བཏུང་གི་མེད། དུས་མ་ཡིན་པའི་ཟས་ཉི་མ་12་ཆུ་ཚོད་12་ཏག་ཏག་ལ་ཁ་ལག་ཟ་ནས་ཁ་ལག་ཟ་གི་མེད་ཟེར་བ་དེ་མེ་ཏོག་གི་ཕྲེང་བ་དེ་རིགས་རྒྱན་ཆ་མ་བཏགས་པ་བྱས། དེ་ནས་གླུ་དང་གར་མ་འཁྲབ་པ་བྱས། གླུ་མ་བཏང་བ་གཞས་མ་འཁྲབ་པ་དེ་ཁྲིད་དུ་མ་འདུག་འོ་དེ་ཡན་ལག་བརྒྱད་པའི་འོ་དེ་ཐོན་གི་ཡོད་རེད། ད་ད་ལྟའི་ཚིགས་བཅད་ཡིན་ད་ད་ད་ཨ་འདི། ལྷ་མིའི་རྟེན་བཟང་ཐོབ་པའི་རྒྱུ། ལྷ་དང་ད་ལྟ་ང་ཚོ་སྔོན་མ་སྐྱེས་ལས་བཟང་པོ་བསགས་ན་ལྷ་ཡི་ལུས་དང་མིའི་ལུས་ཐོབ་འདུག་ཨ་ལབ་རེད། ད་སླད་མ་འོངས་པ་ཡང་བསྐྱར་ལྷ་དང་མིའི་ལུས་རྟེན་ལུས་རྟེན་ཡིན་པ། སླད་མ་འོངས་པ་ཡང་བསྐྱར་ལྷ་དང་མིའི་ལུས་བཟང་པོ་དུ་ཐོབ་དགོས་ཀྱི་ཡོད་ན་ལབ་རེད། ག་ས་ལྷ་མིའི་རྟེན་བཟང་ལུས་ཡིན་པ། རྟེན་བཟང་ཐོབ་པའི་རྒྱུ་གཙོ་བོ། སླད་མ་འོངས་པ་ལྷ་དང་མིའི་གི་ལུས་བཟང་པོ་དུ་ཐོབ་དགོས་ཀྱི་ཡོད་ན་དེའི་གི་རྒྱུ་གཙོ་བོ་ག་རེ་ལབ། རྒྱུ་ཟེར་ན་ས་བོན། དཔེར་ན་ང་ཚོ་མ་སོང་ན་འབྲུ། ཞིང་ཁ་གཅིག་ནང་འབྲུ་སྐྱེ་ཡ་བྱེད་པ་འབྲུའི་རྒྱུ་དེ་རྒྱུ་དེ་འབྲུའི་རྒྱུ་རང་ས་བོན་དེ་རུ་ས་བོན་རྒྱུ་ཟེར་ན་ས་བོན། བྱས་ཙང་སླད་མ་འོངས་པ་ལྷ་དང་མིའི་གི་ལུས་ཐོབ་ཡ་གི་ས་བོན་གཙོ་བོ་དེ་རྒྱུ་གཙོ་བོ་དེ། བྱ་ལ་ལས་བྱེད་ཡ་ལས་སླ་བོ། བྱ་ལ་ཟེར་ན་བྱེད་རྒྱུ་ལས་སླ་བོ། ལག་ལེན་བསྟར་ཡ་ལས་སླ་བོ། ཚེགས་བྱུང་ཟེར་ན་དཀའ་ངལ་ཆུང་ཆུང་། བྱ་རྒྱུ་ལས་སླ་བོ་དཀའ་ངལ་ཆུང་ཆུང་། ཀ་ཡན་ལག་བརྒྱད་པའི་ཏག་ཏག་མཐོང་སྟེ། ལག་ལེན་བསྟར་ཡ་ལས་སླ་བོ་དཀའ་ངལ་ཆུང་། ཚེགས་བྱུང་སོང་ན་དཀའ་ངལ་ཆུང་ཆུང་ཡིན་པ། ཉི་མ་གཅིག་མ་གཏོགས་ལེན་དགོས་ཀྱི་ཡོད་མ་རེད་པ། ཉི་མ་གཅིག་ལོན་ནས་དེ་ཡན་ལག་བརྒྱད་དེ་སྲུང་ཆོག་ཕན་ཡོན་ཆེན་པོ་ཞེ་པོ་ཡོད་རེད་པ། བྱས་ནས་བྱ་ལ་ཟེར་བྱ་རྒྱུ་ལས་སླ་བོ། ལག་ལེན་བྱ་རྒྱུ་ལས་སླ་བོ། ལ་ཀ་ལ་ལ་འགྲེང་བུ་ལག་ལེན་བྱ་རྒྱུ་ཕ་ཡ་བཏགས་བྱ་ར་ག་བྱ་རྒྱུ་ལས་སླ་བོ། ཚེགས་བྱུང་སོང་ན་དཀའ་ངལ་ཆུང་ཆུང་ག་རེ། བསྙེན་གནས་ཡན་ལག་བརྒྱད། ས་ཉ་བཏགས་ཕོ་ས་ཉ་བཏགས་སྙ་འགྲེང་བུ་སྙེ་ན་སྙེན། གོ་ན་བསྙེན་གནས་ཡན་ལག་བརྒྱད་པའི་ཁྲིམས་དེ་རེད་ལབ་རེད། འོ་དེ་ལྟ་བུ་ན་བསྙེན་གནས་ཡན་ལག་བརྒྱད་པའི་ཁྲིམས་དེ་ག་དུས་བླང་དགོས་རེད་ལབ། དུས་ཚོད་ག་དུས་རེད། ཉ་ཟེར་ན་ཚེས་པ་15། ཉ་ཟེར་ན་ཚེས་པ་15་བྲིས་ཨ། ཉ་བྲིས། ཚ་འགྲེང་བུ་ཚེ་ས་ཚེས་པ། བོ་ལ་ཅ་ད་བོ་ཅ་ན་རོ་ཅོ་ལ་ང་ཚེས་པ་15། ཉ་ཟེར་ན་ཚེས་པ་15་རེད། ཉ་ཟེར། སྟོང་ཟེར་ན་གནམ་གང་རེད། གནམ་གང་ཚེས་30། གནམ་མ་གནམ། གོ་གནམ་མ་གནམ་གང་ང་གང་གནམ་གང་ཟེར། ཚེས་པ་གསུམ་ནམ་བོད་ཚེས་30་ལ་གནམ་གང་ཟེར་གྱི་འདུག་བོད་པའི་ཚེ་ཟླ་བ་གང་ཡིན་གྱི་ཟླ་བ་ནམ་ཡིན་གྱི་ཚེས་30་དེ་གནམ་གང་ཟེར་གྱི་འདུག་ཁྱེད་རང་ཕ་མ་སྐད་ཅིག་གནམ་གང་ཅིག་བརྒྱད་ཟེར་ན་ཚེས་8་རེད། ཁ་སང་ལ་ན་ཕ་ག་ན་ལྷ་དང་མིའི་གི་ལུས་བཟང་པོ་ཐོབ་ཡག་གི་རྒྱུ་གཙོ་བོ་དེ་བྱ་ལ་ས་བྱ་རྒྱུ་ལས་སླ་བོ། ལག་ལེན་བྱ་རྒྱུ་ལས་སླ་བོ། ཚེགས་སོང་ན་དཀའ་ངལ་ཆུང་ཆུང་ག་རེ། ཡན་ལག་བརྒྱད་པའི་ཁྲིམས་དེ་བསྙེན་གནས་ཡན་ལག་བརྒྱད་དེ་རེད་ལ། འོ་ན་བསྙེན་གནས་ཡན་ལག་བརྒྱད་དེ་ག་དུས་ལེན་དགོས་ཟེར་ན་ཚེས་པ་15་ལ་ལེན་ལབ་རེད། ཚེས་པ་བྱུང་ན་ཚེས་པ་15། དེ་ནས་འོ་ན་གནམ་གང་ཟེར་ཚེས་པ་30། བོད་ཚེས་30། བརྒྱད་ཟེར་ན་ཚེས་8་འདུག་ཨ། དུས་ཚོད་ལེན་ཡག་དེ་ཡ་ཚེས་པ་15་དང་། གནམ་གང་དང་ཚེས་8། ཉ་སྟོང་ཚེས་8་གསུམ་ལ་ལེགས་བླངས། ད་ལེགས་པར་བླངས། དམ་དེ་དཔེ་མི་སྲིད་སྡོམ་པ་དེ་བླངས་ནས། སྡོམ་པ་དེ་བླངས་ནས་དམ་བཅའ། དམ་བཅའ་དམ་བཅའ་ཉི་མ་གཅིག་གི་དམ་བཅའ་རེད། ཉི་མ་གཅིག་གི་དམ་བཅའ། ཉི་མ་གཅིག་གི་རིང་དམ་བཅའ་བྱས་ནས་ངས་ཀ་ས་སྲོག་གཅོད་ཀྱི་མེད། མ་བྱིན་ལ་རྐུན་མ་རྐུ་གི་མེད། འདོད་པ་ལས་མ་གཡེང་གི་མེད། རྫུན་བཤད་ཀྱི་མེད། ཆང་འཐུང་གི་མེད། དུས་མ་ཡིན་པའི་ཟས་ཟ་གི་མེད། མེ་ཏོག་ཕྲེང་བ་བཏགས་ཀྱི་མེད། གཞས་བཏང་གི་མེད། གླུ་གཞས་བཏང་གི་མེད། གར་འཁྲབ་ཀྱི་མེད། ཁྲི་ཐོབ་པ་གི་བསྡད་ཀྱི་མེད་ཟེར་དམ་བཅའ་ལེན། འོ་དམ་བཅའ་སྡོམ་པ། སྡོམ་པ་ཟེར་ན་ད་ཁྲིམས་སྲུང་བའི་སྡོམ་པ་ཚུལ་བཞིན་ཡན་ལག་ཡག་པོ་བྱས་ནས་ཚུལ་བཞིན་སྲུང་བ་མཛོད། དམ་བཅའ་སྡོམ་པ་དེ་ཚོ། དམ་བཅའ་གང་བྱས་པ་དེ་དམ་བཅའ་བརྒྱད་དེ། དམ་བཅའ་བརྒྱད་ཀྱི་སྡོམ་པ་དེ་དཔེ་མི་སྲིད་ཀྱི་ཡག་པོ་སྲུང་བ་མཛོད། ཡོད་ཐུབ་པ་ཡིན་ན་ཡག་པོ་ཞེ་པོ་འདུག་ཨ། འོ་དེ་ག་ས་ནི་འདི་ག་རེ་ཟེར་ལབ་ན་ཚུལ་ཁྲིམས་རེད། ཚུལ་ཁྲིམས། གཉིས་པ་དེ་ཚུལ་ཁྲིམས་རེད། དང་པོ་དེ་སྦྱིན་པའི་ཕར་ཕྱིན་ཡིན་པ། གཉིས་པ་དེ་ཚུལ་ཁྲིམས་ཀྱི་ཕར་ཕྱིན་རེད། འདུག་ཨ། འདི་ཏག་ཏག་འདུག་ཨ། ལྷ་མིའི་རྟེན་བཟང་ཐོབ་པའི་རྒྱུ་གཙོ་བོ་ཡ་བྱ་ལ་ཚེས་བཅུ་ཡན་ལག་བརྒྱད་པའི་ཁྲིམས། ཁྲིམས་ལ་ཚུལ་ཁྲིམས། ཚིམས། ཉ་སྟོང་ཚེས་8་གསུམ་ལ་ལེགས་བླངས་ནས། དམ་བཅའ་སྡོམ་པ་ཚུལ་བཞིན་སྲུང་བར་བྱའོ། ཉ་སྟོང་ཚེས་པ་15་དང་གནམ་གང་དེ་རྗེས་སུ་ལེགས་པར་བླངས་ནས། དམ་བཅའ་བླངས་ནས་དམ་བཅའ་དེ་གང་བླངས་པའི་གི་དམ་བཅའ་དེ། དམ་བཅའ་གི་སྡོམ་པ་དེ་ཚུལ་བཞིན་དུ་མ་ནོར་བ་བྱས་ནས་གཟབ་གཟབ་བྱས་ནས་སྲུང་བར་མཛོད་ལབ་རེད། འོ་དེ་གཉིས་པ་དེ་ག་རེ། དེ་རིང་གི་ཚིགས་བཅད་གཉིས་པ་དེ་ག་ཚུལ་ཁྲིམས་ཀྱི་ཕར་ཕྱིན་རེད། ད་གསུམ་པ་དེ་བཟོད་པའི་ཕར་ཕྱིན་རེད། ད་གསུམ་པ་དེ་བཟོད་པའི་ཕར་ཕྱིན་རེད། གསུམ་པ་དེ་བཟོད་པའི་ཕར་ཕྱིན་རེད། བཟོད་པ་སྒོམ་ཡ་ཟེར་དེ་མི་གཅིག་གིས་ཁྱེད་རང་ལ་ཚིག་སྡུག་ཅག་ལབ་ཀྱི་ཡོད་པ་ཡིན་ན། ཁྱེད་རང་ལ་སྙིང་ལ་ཕ་གི་ཚིག་ཅིག་ལབ་ཀྱི་ཡོད་པ་ཡིན་ན་ཚིག་དེ་བཟོད་པར་བྱས་ནས་སྒོམ་བསྡད་ཡ་ཅིག་ཡོད་ར་བ། འོ་དེ་ལ་བཟོད་པ་ཟེར་ལབ་རེད། དཔེར་ན་མི་གཅིག་ཁྱེད་རང་གི་ཟབ་ཚགས་གཡས་པ་སྒང་ལ་འགྲམ་པ་གཡས་པ་སྒང་འགྲམ་ལྕག་གཞུས་བྱུང་ན་ཁྱེད་རང་འགྲམ་ལྕག་གཡོན་མ་བཟེད་ཐུབ་པ་ཡིན་ན་མི་དེ་ལྐུགས་པ། འགྲམ་ལྕག་བཟེད་བསྡད་པ་ཡིན་ན་མི་དེ་ལྐུགས་པ་མ་རེད་བ། ཁོ་གདོང་འདྲ་འཛུལ་ཡོད་མ་རེད་བ། ཁོས་གཞུ་ཡ་མཚམས་བཞག་བཞག་གི་རེད་བ། ཀྱང་མི་གཅིག་གིས་ཚུར་ལ་གཅིག་གཞུས་ན་ཁྱེད་རང་ཕར་ལ་གཅིག་གཞུས་ན་ཚུར་ལ་གཉིས་གཞུ་གི་རེད། ཕར་ལ་གསུམ་གཞུས་དེ་ལག་འཛིང་ཤོར་གི་རེད་བ། བཟོད་པ་སྒོམ་དགོས་རེད་ལ། གསུམ་པ་དེ་བཟོད་པའི་ཕར་ཕྱིན་རེད། དེ་རིང་གི་བསླབ་ཡག་དེ་ད་ལྟ་བསླབ་བཞིན་པའི་གི་ཤོ་ལོ་ཀ་གསུམ་པོ་དེ་བཟོད་པའི་ཕར་ཕྱིན་ཟེར་ལ། བཟོད་པ་ད་ལྟ་བཟོད་པའི་ཕར་ཕྱིན་གྱི་དང་པོ་ཚིག་གི་དོན་དག་བཤད་ཀྱིན་འདུག་ཚིག་རྩུབ་ཟེར་ན་ཚིག་རྩུབ་པོ་ལབ་ཡ། མི་ལ་ཕོག་ཡ་གི་ཚིག་རྩུབ་པོ་ལབ་ཡ་དེ་རེད། ད་ལྟ་ཚིག་གི་དོན་དག་བཤད་ཀྱི་མེད། ད་ཚིག་དོན་བཤད་ཀྱི་ཡོད། ཚིག་དོན་ཚིག་ང་ཚོ་ངག་གི་མི་དགེ་བཞི་ཡོད། རྫུན། ཕྲ་མ། ཚིག་རྩུབ་ཟེར་ལ། ཚིག་རྩུབ་པོ་ཚིག་སྡུག་ཅག་མཚོན་ཆ་ཟེར་ན་གྲི་དང་མེ་མདའ་ལ་སོགས་པ་མཚོན་ཆ་རེད། གྲི་དང་མེ་མདའ་ལ་སོགས་པ་མཚོན་ཆ་རེད། ཅི་མི་སྙམ་པ་གང་ཡང་མ་བསམ་པ་བྱས་ནས། ཅི་མི་སྙམ་གང་ཡང་མ་བསམ་པ་བྱས་ནས། ཅི་མི་སྙམ་གང་ཡང་མ་བསམ་པ་གཅིག་བྱས། ཚིག་གི་དོན་དག་བཤད་ཡོད་ད། ད་ལྟ་ག་ན་རོ་གོ་ཟེར་དུས་གོ་མཚོན་ཟེར། གོ་ཟེར་ཏེ། ག་ན་རོ་གོ་ཟེར་དུས་འདི་གོ་མཚོན་ཟེར་ཏེ། དཔེར་ན་ང་ཚོ་མ་སོང་ན་གཅིག་ང་ཚོ་མ་སོང་གོ་ཆ་ཟེར་ཏེ་གོ་ཆ་རེད། ག་ན་སོ་གོ་ཆ་ཟེར་ཏེ་རེད། གོ་ཆ་ཟེར་དུས་སྒང་ལ་འདི་རེད། ག་རང་དཔེར་ན་ང་ཚོ་སྔོན་མ་དུས་རབས་སྔོན་མ་སྔོན་མ་དུས་རབས་སྐབས་ལ་ཕར་ལ་ཚུར་ལ་དམག་རྒྱབ་ཀྱི་ཡོད་ན་གྲི་དང་མེ་མདའ་ལ་སོགས་བཀག་ཡག་གི་ཆེད་དུ་མགོ་དང་དེ་ཚོ་ལྕགས་དེ་འདྲ་གོན་ཡོད་ད། མགོ་དང་སྟོད་དེ་ཚོ་ལ་ལྕགས། དེང་སང་ད་བུ་ལེཊ་པུ་རུཕ་ཡོད་རེད་བ། སྔོན་མ་དེ་འདྲ་ཡོད་མ་རེད་བ། ཕར་ཕྱོགས་ཀྱི་མཚོན་ཆ་ལ་སོགས་བཀག་ཡག་གི་ཆེད་དུ་མགོ་དང་སྟོད་དེ་ཚོ་ལ་ལྕགས་དེ་འདྲ་གོན་ཡོད་བ། དེ་ལ་གོས་ཟེར་ལ། གོ་ཁྲབ་ཟེར་ལ། གོ་ཁྲབ་ཟེར་ལ། ག་ན་རོ་གོ་ཁྲབ་ར་རྗེས་མ་སློབ་ཚན་ནང་ཐོན་གྱི་རེད། གོ་ཁྲབ་ཟེར་ཏེ། གོ་ཁྲབ་ཟེར་ཏེ་མཚོན་ཆ་བཀག་ཡག་གི་ཆེད་དུ་ལུས་ལ་ལྕགས་ལ་སོགས་པ་གོན་ཡ་དེ་འདྲ། འོ་དེ་ལ་གོ་མཚོན། བཙན་པོར་བཙན་པོར་གྱོན་ན་ཟེར་ན་གྱོན་པ་རེད། གྱོན་པ། རང་རྒྱུད་ཟེར་ན་རང་གི་སེམས་རྒྱུད་དེ། མི་འཁྲུགས་པ་ཟེར་ན་ཁོང་ཁྲོ་མ་ཟ་བ། མི་འཁྲུགས་པ། རྣམ་དཀར་ཟེར་ན་དགེ་བ་རེད། དགེ་བ། རྣམ་དཀར་ཟེར་ན་ད་རྣམ་དཀར་དགེ་བ། དགེ་བ་དང་རྣམ་དཀར་གཅིག་པ་རེད་བ། རྣམ་དཀར་དགེ་བའི་རྣམ་དཀར་དགེ་བ་གཉིས་གཅིག་པ་གཅིག་རྐྱང་རེད། སྲོག་རྩ། སྲོག་རྩ་ཟེར་དུས་སྒང་ལ་ང་ཚོ་སྲོག་ཟེར་དེ་རེད་བ། གཅོད་ཀྱི་མ་རེད་ལབ་རེད། སྔར་བསགས་པའི་དགེ་བ་མཐའ་དག་འགྲེལ་བཤད་རྒྱག་ཡིན་ད། དེ་རིང་གི་ཤོ་ལོ་ཀ་གསུམ་པ་བཟོད་པའི་ཕར་ཕྱིན་ཡིན་ད། ཚིག་རྩུབ་ཟེར། མི་གཅིག་གིས་ཁྱེད་རང་ཚིག་རྩུབ་པོ་ལབ་ཀྱི་ཡོད་པ་ཡིན་ན། ཚིག་རྩུབ་པོ་མཚོན་ཆ་ལྟ་བུ་ཁྱེད་རང་གི་སྙིང་ལ་ཕོག་གི་ཡོད། སྙིང་ལ་ཕོག་པའི་གི་མཚོན་ཆ་ལྟ་བུ་ཚིག་རྩུབ་དེ་ལབ། ཚིག་རྩུབ་མཚོན་ལ་ཟེར། མཚོན་ལ་མཚོན་ཆ་ལ། ཚིག་རྩུབ་ནང་བཞིན་མཚོན་ཆ་ནང་བཞིན་ཚིག་རྩུབ་དེ་ལབ་རེད། ཅི་མ་སྙམ་མི་གཅིག་གིས་ལབ་ཀྱི་ཡོད་པ་ན་ཚིག་རྩུབ་མཚོན་ཆ་ནང་ཁྱེད་རང་གི་སྙིང་ལ་ཕོག་ཡག་གི་མཚོན་ཆ་ལྟ་བུ་གི་ཚིག་རྩུབ་པོ་ཞིག་ལབ་ཀྱི་ཡོད་པ་ཡིན་ན་ཅི་མི་སྙམ་པ་གང་ཡང་མ་བསམ་པ་བྱས་ནས་ལ། གང་ཡང་ཅི་མི་སྙམ་གང་གལ་ཡོད་མ་རེད་བསམ་སྟེ་ངོ་ཚིག་སྡུག་ཅག་ལབ་པ་ཡིན་ན་གལ་ཡོད་རེད་བ། དཔེར་ན་ལྟོ་ཁ་བྲག་ཅ་རོལ་མོ་ཟེར་དུས། དཔེར་ན་བྲག་གཅིག་གི་མདུན་ལ་ཁྱེད་རང་གིས་ཁྱེད་རང་ལ་བསྟོད་བསྔགས་བཏང་ན་ཕར་ཕྱོགས་བྲག་ཅ་གིས་བསྟོད་བསྔགས་བཏང་གི་རེད་བ། ཁྱེད་རང་གིས་ཁྱེད་རང་ལ་ཚིག་སྡུག་ཅག་ལབ་པ་ཡིན་ན་ཕར་ཕྱོགས་བྲག་ཅ་དེ་གིས་ད་ག་རང་ཨི་ཀོ་ཟེར་དེ་རེད་བ། འོ་དེ་བྲག་ཅ་ད་ག་རང་ཁ་གྲག་དགོས་རེད། འོ་དེ། ཅི་མི་སྙམ་པའི་སྒོ་ཟེར་ན་མི་གཅིག་གིས་ཁྱེད་རང་ལ་གང་ཟག་གིས་ཁྱེད་རང་ལ་ཚིག་རྩུབ་མཚོན་ཆ་ལྟ་བུ་མཚོན་ཆ་ལྟ་བུ་ཚིག་རྩུབ་ལབ་ཀྱི་ཡོད་བརྗོད་ཀྱི་ཡོད་པ་ཡིན་ན་ཡང་ཅི་མི་སྙམ་གང་ཡང་མ་བསམ་པ། ཅི་མི་སྙམ་གང་མ་བསམ་པའི་གི་གང་ཡང་མ་བསམ་པའི་ཐོག་ནས་གོ་ཆ་དེ་གོན་དགོས་རེད། ཚིག་རྩུབ་ཀྱི་གོ་ག་ཟེར། ཚིག་རྩུབ་དེ་མཚོན་ཆ་བཀག་ཡག་ཚིག་རྩུབ་ཀྱི་མཚོན་ཆ། ཚིག་རྩུབ་ཀྱི་མཚོན་ཆ་བཀག་ཡག་གི་ཆེད་དུ་བཟོད་པའི་གོ་ཆ། དེ་སྙིང་རྗེ་ཞེ་པོ་ཡོད་རེད། བཟོད་པའི་གོ་ཆ། བོ་ཟ་ན་རོ་བཟོ་དང་བཟོད་པའི་སྒོམ་པ་བཟོད་པའི། འདི་བཟོད་པའི་སྐོར་རེད་བ། བཟོད་པའི་གོ་ཆ་གོན་དགོས་རེད་ལབ་རེད། འདི་ཚིག་མི་འདུག་བ། བཟོད་པའི་ཚིག་རྩུབ་མཚོན་ཆ་དང་ག་ཟེར། ཚིག་རྩུབ་ཀྱི་མཚོན་ཆ་ལ་ཟེར། ཚིག་རྩུབ་ཀྱི་མཚོན་ཆ་ལ་ཟེར། འགྲིག་གི་ཡོད་པ་ན་ཚིག་རྩུབ་ཀྱི་མཚོན་ཆ་ལ་བཟོད་པའི་གོ་ཆ་ཟེར། གང་ཡང་མ་བསམ་པ་བྱས་ནས་ཚིག་རྩུབ་ཀྱི་མཚོན་ཆ་ལ་ཟེར། གང་ཡང་མ་བསམ་པ་ཅི་གང་ཡང་མི་བསམ་པ་བཟོད་པའི་གོ་ཆ། བཟོད་པའི་གོ་ཆ་ཟེར། བོ་ཟ་ན་རོ་བཟོ་དང་བཟོད་པ་གི་འུ་ཡི་ག་ན་རོ་གོ་ཆ། བཟོད་པའི་གོ་ཆ་ཟེར། གོ་ཆ་ཟེར་ག་ཡིན་ལ་ཡིན་པ་ངས་གོ་ཆ་ཟེར་ན་མཚོན་ཆ་བཀག་ཡག་གི་ཆེད་དུ་མགོ་དང་སྟོད་ལ་སོགས་པ་གོན་ཡག་དེ་འདྲ་ལ་ལྕགས་དེ་འདྲ་གོན་ཡག་ལ་ཡིན་པ། འོ་དེ་ཚིག་རྩུབ་ཀྱི་མཚོན་ཆ་ལ། གང་ཡང་མ་བསམ་པ་བྱས་ནས་བཟོད་པའི་གོ་ཆ། ག་ན་རོ་གོ་ཁ་ག་ན་རོ་གོ་ཆ། གོ་ཆ་ཟེར་ན་ཚིག་གི་དོན་དག་ཤེས་སོང་། གོ་ཆ་ཡག་པོ་བཙན་པོར་གྱོན་ན་ཡག་པོ་གྱོན་ཐུབ་པ་ཡིན་ན་ལབ་རེད། ཡག་པོར་གྱོན་ཐུབ་པ་ཡིན་ན་ག་རེ་ཡོད་རེད། རང་རྒྱུད་མི་འཁྲུག་པའི་ཁྱེད་རང་གི་སེམས་འཁྲུག་གི་མ་རེད། ཁྱེད་རང་གི་སེམས་ཁོང་ཁྲོ་ཟ་གི་མ་རེད་ལབ་རེད། ཁྱེད་རང་གི་སེམས་མ་སྐྱིད་པ་ཆགས་ཀྱི་མ་རེད་ལབ་རེད། མི་འཁྲུག་པ་སེམས་མི་འཁྲུག་པ། སེམས་འཁྲུག་པ་ཟེར་ན་ཁོང་ཁྲོ་ཟ་བ་ར། སེམས་མི་འཁྲུག་པ་ཟེར་ན་ཁོང་ཁྲོ་མ་ཟ་བ་བྱས་ནས་སེམས་དེ་བདེ་པོ་ངང་ནས་བསྡད་ཐུབ་ཀྱི་རེད་ལབ། འདུག་བ་དེ། ཚིག་རྩུབ་ཀྱི་མཚོན་ཆ་ལ་བཟོད་པའི་གོ་ཆ་གོན་ཐུབ་པ་ཡིན་ན། བཙན་པོ་ཡག་པོ་བྱས་ནས་གོན་ཐུབ་པ་ཡིན། བཙན་པོ་བྱས་ནས་ཡག་པོ་བྱས་ནས་གོན་ཐུབ་པ་ཡིན་ན། གྱོན་ན་རང་རྒྱུད་མི་འཁྲུག་གི་སེམས་ཁྱེད་རང་གི་སེམས་རྒྱུད་རང་གི་སེམས་རྒྱུད་རང་ང་རང་ག་གི་འུ་གི་ས་འགྲེང་བུ་སེམས་མ་ཟེར་སེམས་ར་ག་ད་སེམས་རྒྱུད་མི་འཁྲུག་པས་ཁོང་མི་འཁྲུག་པས་ཟེར་ན་ཁོང་ཁྲོ་ཟ་ག་མ་རེད། མི་འཁྲུག་པས་ཅིག་ཁྱད་པར་གཅིག་གི་སེམས་ལ་ཁོང་ཁྲོ་ཟ་ཕན་ཡོན་དང་པོ་གཅིག་བྱས། གཉིས་པ་ག་རེ་ཡོད་རེད། རྣམ་དཀར་ཟེར་དགེ་བའི་རྣམ་དཀར་དགེ་བ་ཟེར་དགེ་བ། ད་ལྟ་ཚིག་དེ་རྒྱལ་སྲས་ཐོབ་ཞི་བ་ལྷ་གིས་གསུངས་ཡོད་ད། བསྐལ་པ་སྟོང་དུ་བསགས་པའི་དགེ། ཁོང་ཁྲོ་སྐད་ཅིག་གཅིག་གིས་འཇོམས། ད་ཕིའུ་དོ་བ་དེ། བསྐལ་པ་སྟོང་དུ་བསགས་པའི་དགེ་བ་གཅིག་ཡོད་པ་ཡིན་ན་ཡང་ཁོང་ཁྲོ་སྐད་ཅིག་གཅིག་ཁོང་ཁྲོ་སྐད་ཅིག་གཅིག་ཟ་སོང་ན་ཁོང་ཁྲོ་དགེ་བའི་རྩ་བ་དང་མེད་པ་བཟོ་ཤག་ཁོང་ཁྲོ་དེ་འདྲ་སྡུག་ཅག་ཡོད་རེད། བསྐལ་པ་སྟོང་དུ་བསགས་པའི་དགེ། བསྐལ་པ་སྟོང་དུ་བསགས་པའི་དགེ་བ་དེ་ཁོང་ཁྲོ་སྐད་ཅིག་གཅིག་གིས་འཇོམས། རྒྱལ་སྲས་ཞི་བ་ལྷ་གི་སྤྱོད་འཇུག་ན་གསུངས་ཡོད་རེད། བསྐལ་པ་སྟོང་དུ་བསགས་པའི་དགེ་བ་དེ་ཡང་ཁོང་ཁྲོ་དྲག་པོ་ཟ་སོང་ན་སྐད་ཅིག་གཅིག་ལ་བསྐལ་པ་སྟོང་དུ་བསགས་པའི་དགེ་བ་དེ་མེད་པ་ཆགས་འགྲོ་གི་རེད། ད་འདི་ན་གསུངས་འདུག་དེ། ན་དེ་ལྟ་བུ་བྱས་ཙང་ཚིག་རྩུབ་ཀྱི་མཚོན་ཆ་ལ་བཟོད་པའི་གོ་ཆ་དེ་གོན་ཐུབ་པ་ཡིན་ན་ཡག་པོ་གོན་ཐུབ་རང་གི་སེམས་འཁྲུག་གི་མ་རེད། དགེ་བའི་རྣམ་དཀར་དགེ་བའི་གི་སྲོག་ཆ་དགེ་བའི་སྲོག་དེ་ཡང་ད་ལ་ཡིན་པ་དཔེར་ན་ཁོང་ཁྲོ་ཟ་ན་དགེ་བ་རྩ་བ་ཉིད་ནས་མེད་པ་བཟོ་བཞག་གི་ཡོད་རེད་བ། བསྐལ་པ་སྟོང་དུ་བསགས་པའི་དགེ་བ་དེ་དགེ་བའི་སྲོག་དེ་ཁོང་ཁྲོ་སྐད་ཅིག་གཅིག་ཟ་ཤོར་ནས་མེད་པ་བཟོ་བཞག་དེ་ཡོད་མ་རེད་དེ། རྣམ་དཀར་དགེ་བའི་སྲོག་ཆ་མི་གཅོད་ཅིང་ཟེར་ཙང་དེ་ལྟ་བུ། བཟོད་པ་སྒོམ་ཐུབ་པ་ཡིན་ན་སེམས་ལ་ཁོང་ཁྲོ་ཟ་གི་མ་རེད། སོ་སོ་དགེ་བ་དེ་དགེ་བའི་གི་སྲོག་དགེ་བ་དེ་སྲོག་གཅོད་པ་ཟེར་ན་དགེ་བ་སྲོག་གཅོད་དེ་གལ་ཡོད་མ་རེད་བ། དགེ་བ་དེ་རྩ་བ་ནས་མེད་པ་བཟོ་ཐུབ་ཀྱི་མ་རེད་ལ། རྣམ་དཀར་དགེ་བའི་ཟེར་དགེ་བའི་སྲོག་རྩ་དེ་གཅོད་ཐུབ་ཀྱི་མ་དགེ་བ་དེ་དགེ་བའི་རྩ་བ་དེ་མེད་པ་བཟོ་ཐུབ་ཀྱི་མ་རེད་ལབ་རེད། མ་ཟད་པའི་ཁར་སྔར་བསགས་འཕེལ་བའི་ཐབས་ཚུལ་འདི་ལ་བརྩོན་ཟེར། སྔར་བསགས་པའི་དགེ་བ་དེ་ཡང་གོང་ནས་གོང་དུ་འཕེལ་འགྲོ་གི་རེད་ལབ་རེད། བཟོད་པ་སྒོམ་ཐུབ་ན་ཕན་ཡོན་གཉིས་འདུག་ཕན་ཡོན་ལྔ་འདུག་དཔེར་ན། བརྩོན་འགྲུས་ཀྱི་ག་ས། ཚིག་རྩུབ་ཀྱི་མཚོན་ཆ་ལ་བཟོད་པའི་གོ་ཆ་གོན་ཐུབ་པ་ཡིན་ན་ཡག་པོ་གོན་དང་རང་གི་སེམས་འཁྲུག་གི་མ་རེད། རྣམ་དཀར་དགེ་བའི་གི་རྩ་བ་དེ་རྣམ་དཀར་དགེ་བའི་རྩ་བ་དགེ་བའི་རྩ་བ་དེ་ཡང་གཅོད་ཐུབ་མེད་པ་བཟོ་ཐུབ་ཀྱི་མ་རེད། མ་ཟད་པའི་སྔར་བསགས་པའི་དགེ་བ་དེ་གོང་ནས་གོང་དུ་འཕེལ་འགྲོ་གི་རེད་ལབ། སྔར་བསགས་པའི་དགེ་བ་དེ་སྔར་ཁྱེད་རང་གིས་བཟོད་པ་སྒོམ་ཐུབ་པ་ཡིན་ན་སྔར་བསགས་པའི་དགེ་བ་དེ་གོང་ནས་གོང་དུ་འཕེལ་འགྲོ་གི་རེད། ཁྱེད་རང་གིས་བཟོད་པ་སྒོམ་མ་ཐུབ་པའི་སྔར་བསགས་པའི་དགེ་བ་དེ་ཁོང་ཁྲོ་སྐད་ཅིག་གཅིག་གིས་མེད་པ་བཟོ་ཐུབ་འགྲོ་གི་ལབ་རེད། སྔར་བསགས་པའི་དགེ་བ་དེ་ཚིག་རྩུབ་ཀྱི་མཚོན་ཆ་རེ་གཡབ་མཁན་དང་བྲིས་ཀྱི་ཡོད་ན་ཚིག་རྩུབ་ཀྱི་མཚོན་ཆ་ལ་བཟོད་པའི་གོ་ཆ་གྱོན་ཐུབ་པ་ཡིན་ན་ཡག་པོ་གྱོན་ཐུབ་པ་ཡིན་ན་རང་རྒྱུད་མི་འཁྲུག་པ་དང་གཅིག་བྱས། རྣམ་དཀར་དགེ་བའི་རྩ་བ་མེད་པར་བཟོ་དགེ་བའི་རྩ་བ་མེད་པར་བཟོ་མི་ཐུབ་པ་དང་གཉིས་བྱས། སྔར་བསགས་པའི་དགེ་བ་སྔར་བསགས་ཟིན་པའི་གི་བསགས་ཚར་བའི་དགེ་བ་དེ་གོང་ནས་གོང་དུ་འཕེལ་ཡག་གི་དགེ་བ་ཡོད་རེད། འོ་དེའི་ནང་ནས་དེ་རིང་གི་བཤད་ཡག་ནང་ནས་ཕར་ཕྱིན་དྲུག་གི་ནང་ནས་གསུམ་པ་བཟོད་པའི་ཕར་ཕྱིན་དེ་ཚར་བ་བྱས། ད་དེ་བཞི་པ་འདི་རེད་ད། བཞི་པ་ག་རེ་ཟེར་ལབ་པ་ཡིན་ན་བཞི་པ་འདི་རེད། འདི་བཟོད་པ་བརྩོན་འགྲུས་ཀྱི་ཕར་ཕྱིན་བརྩོན་འགྲུས་ཟེར་ཏེ་ང་ཚོ་བརྩོན་འགྲུས་ཟེར་ཏེ་འོ་དེ་རེད། བརྩོན་འགྲུས་ཀྱི་ཕར་ཕྱིན་བོ་ར་ཙ་ད་ཙ་ན་རོ་བརྩོན་ན་བརྩོན་ཨའོ་ག་ར་འགྲ་འགྲུས་བརྩོན་འགྲུས་ཟེར་བརྩོན་འགྲུས་ཀྱི་ཕ་ར་ཕ་ར་ཕ་ཡ་ད་ཆ་གུ་ཕྱིན་ཕར་ཕྱིན་ད་འདི་སྒྱིད་ལུག་ཟེར་ན་ལས་སྒྱིད་ལུག་ད་ལེ་ལོ་ལ་གསུམ་ཡོད་རེད། ད་ལེ་ལོ་གསུམ་བྲིས་ཨ། ཡང་ལེ་ལོ་གསུམ་ནི་བྲིས་ཨ། ལེ་ལོ་གསུམ་ནི། ལ་འགྲེང་བུ་ལེ་ལ་འགྲེང་བུ་ལེ། ལ་ན་རོ་ལོ་ལེ་ལོ་གསུམ་ནི། ལེ་ལོ་གསུམ་ནི། དང་པོ་བྲིས་ཨ། ས་ཀ་ད་ཀ་ཡ་ད་གྱ་གི་གུ་གྱི་ད་སྒྱིད། ལ་ཞབས་ཀྱུ་ལུ་ག་ལུག་པ་གི་གུ་སྒྱིད་ལུག་པའི་ལེ་ལོ། སྒྱིད་ལུག་པའི་ལེ་ལོ་གཅིག་བྱས། གཉིས་པ་དེ་བདག་ཉིད་ལ་བརྙས་པའི་ལེ་ལོ། བོ་ད་ག་བདག་ཉ་གི་གུ་ཉི་ད་ཉིད་ལ། བོ་ས་ཉ་ད་ཉ་འགྲེང་བུ་ཉེ་ས་བརྙས། པ་གི་གུ་བརྙས་པའི་ལ་འགྲེང་བུ་ལེ་ལ་ན་རོ་ལོ་བདག་ཉིད་ལ་བརྙས་པའི་ལེ་ལོ། གསུམ་པ་དེ་བྱ་བ་ངན་ཞེན་གྱི་ལེ་ལོ། བ་ཡ་ད་བྱ་བ་ང་ན་ངན། ཞ་འགྲེང་བུ་ཞེ་ན་ཞེན། ག་ཡ་ད་གྱ་གི་གུ་གྱི་བྱ་བ་ངན་ཞེན་གྱི་ལེ་ལོ། དེ་ལེ་ལོ་རྣམ་པ་གསུམ། ད་དེ་རིང་མང་པོ་ལབ་ཡོད་ད། ཕར་ཕྱིན་དྲུག་གི་གྲངས་འདྲེན་བརྒྱབ་ཡོད། བསྙེན་གནས་ཡན་ལག་བརྒྱད་གྲངས་འདྲེན་བྲིས་ཡོད། དེ་ནས་སྦྱིན་པ་གསུམ་གྱི་བར་སྦྱིན་པ་གསུམ་གྱི་གྲངས་འདྲེན་བྲིས་ཡོད། ད་འདི་ནང་ལ་ལེ་ལོ་རྣམ་པ་གསུམ། སྒྱིད་ལུག་པའི་ལེ་ལོ། བདག་ཉིད་ལ་བརྙས་པའི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་པའི་ལེ་ལོ་ཟེར་ད་ལེ་ལོ་དེ་ད་ང་ཚོ་བརྩོན་འགྲུས་ཀྱི་ལྡོག་ཕྱོགས་ལེ་ལོ་རེད། བརྩོན་འགྲུས་ཀྱི་སྲོག་གཅོད་མཁན་བརྩོན་འགྲུས་མེད་པ་བཟོ་མཁན་དེ་ལེ་ལོ་རེད། ཁྱེད་རང་ལེ་ལོ་ལ་ཁ་གཏད་བཅག་དགོས་ན་བརྩོན་འགྲུས་དགོས་རེད་བརྩོན་འགྲུས། ལེ་ལོ་ལ་དབྱེ་ན་གསུམ། སྒྱིད་ལུག་པའི་ལེ་ལོ་ཟེར་ཏེ་དེ་རིང་མ་བྱས་པ་སང་ཉིན་བྱེད་དགོས་བསམ། སང་ཉིན་མ་ཡང་སང་ཉིན་བྱེད་སོ། སང་ཉིན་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 བཞག་བྱོས་ས་འོ་དེ་སྒྱིད་ལུག་པའི་ལེ་ལོ་ལ་ངས་ཨ་དོན་དག་གོ་ཚོད། སྒྱིད་ལུག་པའི་ལེ་ལོ་ཟེར་དུས་ང་ཚོ་སང་ཉིན་དེ་རིང་ལས་ཀ་དེ་སང་ཉིན་བཞག་སང་ཉིན་ཡང་སང་ཉིན་རྫོགས་ཡ་ཡོད་མ་རེད་བ། འོ་དེ་སྒྱིད་ལུག་པའི་ལེ་ལོ་ལབ་རེད། ད་གཉིས་པ་དེ་བདག་ཉིད་བརྙས་པའི་ལེ་ལོ། སོ་སོ་མཐོང་ཆུང་བཏང་ནས། བདག་ཉིད་ལ་བརྙས་པའི་ལེ་ལོ། སོ་སོ་སོ་ལ་བརྙས་བཅོས་བཏང་ནས་སོ་སོ་མཐོང་ཆུང་བཏང་ནས་ངས་འཇོན་གྱི་མ་རེད། ངས་ཤེས་ཀྱི་མ་རེད། ང་ཚོ་བོད་པའི་སྤུ་གུ་ལ་བདག་ཉིད་བརྙས་པའི་ལེ་ལོ་དེ་མང་པོ་ཡོད་རེད། དཔེར་ན་རྒྱ་གར་གྱི་སྤུ་གུ་ནང་དེ་འདྲ་མི་འདུག་བ། ང་ཚོ་བོད་པའི་སྤུ་གུ་མང་པོ་ཅིག་ལ་བདག་ཉིད་ཡོད་ངས་འཇོན་གྱི་མ་རེད། ངས་ཤེས་ཀྱི་མ་རེད་ཟེར་བ་དེ་རང་ཉིད་རང་ཉིད་ལ་རང་རང་ལ་མཐོང་ཆུང་བཏང་ནས་བདག་ཉིད་བརྙས་པའི་ལེ་ལོ་རེད། ད་བྱ་བ་ངན་ཞེན་ལེ་ལོ་ཟེར་དུས་སློབ་སྦྱོང་མ་ཡིན་པའི་གི་སྤོ་ལོ་རྩེ་ཡ་ལ་སོགས་པ་དང་རླུང་ཡན་ལྟ་ཡ་ལ་སོགས་པ་དང་འོ་ད་མོ་ཁ་ལག་ཐོག་ཁ་པར་ལ་རྩེད་མོ་རྩེ་ཡ་སོགས་བྱ་བ་ངན་ཞེན་གྱི་ལེ་ལོ། རྩེད་མོ་རྩེ་ཡ། སྤོ་ལོ་རྩེ་ཡ། འཁྱམ་ཉུལ་བྱེད་ཡ། ལག་ཐོག་ཁ་པར་ལ་རྩེད་མོ་རྩེ་ཡ། འོ་ད་འདི་ལག་ཐོག་ཁ་པར་ནང་ནས་རྩེད་མོ་འདྲ་མི་འདྲ་རྩེ་བསྡད་ཡ་ཆོག་རེད། སློབ་སྦྱོང་མ་ཡིན་པའི་གི་བྱ་བ་ངན་པ་ལ་བྱ་བ་སྡུག་ཅག་དེ་ཚོ་ལ་མགོ་འཁོར་ནས་འོ་ད་བྱ་བ་ངན་ཞེན་གྱི་ལེ་ལོ་ཡག་པོ་འདུག་ཨ། འོ་ད་ང་ཚོ་བོད་པའི་སྤུ་གུ་ལ་ལེ་ལོ་གསུམ་གྱི་ནང་ནས་སྒྱིད་ལུག་པའི་ལེ་ལོ་ཡོད་རེད། བྱ་བ་ངན་ཞེན་གྱི་ལེ་ལོ་ག་ས་བྱ་བ་ངན་ཞེན་གྱི་ལེ་ལོ་བདག་ཉིད་ལེ་ལོ་གསུམ་ཆ་ཚང་འདུག་ལེ་ལོ་གསུམ་ཆ་ཡོད་པ་ཡིན་ན་སློབ་སྦྱོང་ཡང་ཡོད་མ་རེད་བ། བྱས་ཙང་འདི་ནང་ད་ལྟ་དེ་ཨ་ཙི་ག་ད་ལ་ཡིན་པ། སྒྱིད་ལུག་ལེ་ལོ་གསུམ་ཡང་ཐོན་གྱི་འདུག་སྒྱིད་ལུག་པའི་ལེ་ལོ་ཐོན་གྱི་འདུག་སྒྱིད་ལུག་ལེ་ལོ་བཏང་སྙོམས་འོང་ས་ནས་ལས་ཀ་ག་རེ་ཡིན་པ་ཡིན་པ་ནས་སྒྱིད་ལུག་སང་ཉིན་དེ་རིང་ལས་ཀ་སང་ཉིན་ལ་བཞག་བྱས་པ་ཡིན་ན་ལབ་རེད། གཅིག་བྱས་བཏང་སྙོམས་སུ་སྣང་མེད་ལ་བཞག་བཞག་ སྒྱིད་ལུག་དེ་སྒྱིད་ལུག་པའི་ལེ་ལོ་དང་གཅིག་བྱས་གང་ཡང་བྱེད་ཀྱི་མ་རེད་བསམ་པའི་དེ་འདྲའི་དབང་དུ་སོང་བ་ཡིན་ན་ལབ་རེད། སྒྱིད་ལུག་པའི་ལེ་ལོའི་དབང་དུ་སོང་བ་ཡིན་ན། ལས་ཀ་བྱེད་པའི་སྐབས་ལ་ས་ལས་ཀ་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་པ་གི་གུ་བྱེད་པའི་སྐབས་སྒྱིད་ལུག་པའི་ག་ཡ་བཏགས་གྱ་གི་གུ་གྱི་ད་གྱིད་ལ་ཞབས་ཀྱུ་ལུ་ག་ལུག་སྒྱིད་ལུག་པའི་ལེ་ལོས་ལ་འགྲེང་བུ་ལེ་ལ་ན་རོ་ལོ་འ་གི་གུ་ལེ་ལོའི་དབང་དུ་སོང་བ་ཡིན། དབང་དུ་བཏང་བ་ཡིན་ན། དབང་དུ་བཏང་བ་ཡིན་ན། དོ་ལས་ཀ་བྱེད་པའི་སྐབས། སྒྱིད་ལུག་པའི་ལེ་ལོ་ལ་སོགས་པ་སོགས་སོགས་སྒྲ་བྲིས། ལས་ཀ་བྱེད་པའི་སྐབས་སྒྱིད་ལུག་པའི་ལེ་ལོ་ལ་སོགས་པའི་ས་ན་རོ་སོ་ག་སོགས་པ་གི་སོགས་པའི་དབང་དུ་སོགས་སྒྲ་ནང་ག་རེ་ཡོད་རེད། སྒྱིད་ལུག་པའི་ལེ་ལོ་འདི་ངས་ལབ་སོང་། ད་སོགས་སྒྲ་ནང་ག་རེ་སོགས་ལབ་པ་ཡིན་ན་བདག་ཉིད་བརྙས་པའི་ལེ་ལོ་དང་བྱ་བ་ངན་ཞེན་གྱི་ལེ་ལོ་ཡོད་རེད། འོ། ག་ས་ཀྱི་ལས་ཀ་བྱེད་པའི་སྐབས་སྒྱིད་ལུག་པའི་ལེ་ལོ་ལ་སོགས་པའི་དབང་དུ་སོང་ན། དབང་དུ་སོང་དབང་དུ་བཏང་ན། ད་ལག་རྟགས་འདུག་པ་དེ་ལེགས་པའི་ཡོན་ཏན་གང་ཡང་འགྲུབ་དཀའ་ཟེར། ད་རང་ལ་དགོས་ཡག་གི་ལེགས་པའི་ཡོན་ཏན་དེ་གང་ཡང་འགྲུབ་ཐུབ་ཀྱི་མ་རེད་ལབ། རེད་བ། ཁྱེད་རང་ལ་ལས་ཀ་བྱེད་པའི་སྐབས་ལ་སྒྱིད་ལུག་པའི་ལེ་ལོ་དང་བདག་ཉིད་བརྙས་པའི་ལེ་ལོ་དང་བྱ་བ་ངན་ཞེན་གྱི་ལེ་ལོ་དེ་ཡོད་པ་ཡིན་ན། ལེགས་པའི་དགོས་ཀྱི་ཡག་པའི་གི་རང་ལ་དགོས་ཡག་གི་ལེགས་པའི་ཡོན་ཏན་རང་ལ་དགོས་པའི་ལེགས་པའི་ཡོན་ཏན་གང་ཡང་འགྲུབ་ཐུབ་ཀྱི་མ་རེད་ལབ་རེད། ད་ག་རེ་བྱེད་དགོས་ཟེར་ལབ་རེད། དལ་མེད་བརྩོན་པ་ཆེན་པོས་འབད་བྱས། ད་ག་རེ་བྱེད་དགོས། ག་དུས་ཡིན་པ་ཡིན་དལ་མེད་དལ་པོ་བྱས་ནས་མ་སྡོད་པ་བྱས་ནས་བརྩོན་པ་ཆེན་པོས་བརྩོན་འགྲུས་བྱེད། དལ་མེད་བརྩོན་པ་ཆེན་པོས་ལེ་ལོའི་ལྡོག་ཕྱོགས་དེ་བརྩོན་འགྲུས་རེད་བ། དལ་པོ་མེད་དལ་པོ་སྐྱིད་པོ་དང་རྒྱགས་པ་བྱས་ནས་མ་བསྡད་པ་བྱས་ནས་དལ་པོ་བྱས་ནས་སྐྱིད་པོ་བྱས་ནས་མ་བསྡད་པ་བྱས་ནས་སྐྱིད་པོ་ངང་ནས་མ་བསྡད་པ་བྱས་ནས་དལ་མེད་བརྩོན་པ་ཆེན་པོས་འབད་བྱས་ནས་བརྩོན་འགྲུས་ཆེན་པོས་དལ་བ་ག་ལེ་ག་ལེ་ལ་བརྩོན་འགྲུས་བྱས་ནས་འབད་བརྩོན་བྱས་པ་ཡིན་ན། ཆེས་ཆེར་དཀའ་བའི་ལས་ཀྱང་ལྷུར་འགྱུར། ཆེས་ཆེར་ཧ་ཅང་ཆ་འགྲེང་བུ་ཆེ་ཆ་འགྲེང་བུ་ཆེ་ར་ཆེ་ཟེར་ན་ཧ་ཅང་རེད། ཧ་ཅང་ང་ཅང་ཧ་ཅང་དཀའ་བའི་ལས་ཀ་དེ་ཡང་ཧ་ཅང་དཀའ་བའི་ལས་ཀ་ཡོད་པ་ཡིན་ན་ཡང་ལས་ཀ་དེ་འདྲ་ཡང་ལྷུན་གྱིས་ཁྱེད་རང་གི་བསམ་པ་ནང་བཞིན་བསམ་པ་ནང་བཞིན་འབད་མེད་ལྷུན་གྱིས་འགྲུབ་ཡོང་གི་རེད་ལབ། ཡག་པོ་འདུག་ཨ། འདི་ད་ཡང་བསྐྱར་ཅིག་རྒྱབ་ཀྱི་ཡིན་ད། སྒྱིད་ལུག་པའི་ལེ་ལོ་ལ་སོགས་པའི་གི་ལེ་ལོའི་དབང་དུ་སོང་བ་ཡིན་ན་ལེགས་པའི་ཡོན་ཏན་གང་ཡང་འགྲུབ་དཀའ་བ་འགྲུབ་ཐུབ་ཀྱི་མ་རེད་ལབ། ད་ག་རེ་བྱེད་དགོས་རེད། དལ་མེད་བརྩོན་པ་ཆེན་པོས་བརྩོན་འགྲུས་ཡག་པོ་བྱས་ནས་དལ་པོ་མ་བསྡད་པ་བྱས་ནས། ག་ས་འདི་བདེ་བར་སྡོད་ལ་ཁེ་མི་སྲིད། མཁས་པ་སློབ་པའི་དོན་དུ་བདེ་བར་སྡོད་ལ་ཁེ་མི་སྲིད། བདེ་བ་ཆུང་ལ་ཆགས་པ་དེ་ཆེན་པོ་བདེ་བ་ཐོབ་མ་འོང་སྟེ། དལ་པོ་བྱས་ནས་སྐྱིད་པོ་བྱས་ནས་བསྡད་པ་མ་བསྡད་པ་བྱས་ནས་བརྩོན་འགྲུས་བྱས་པ་ཡིན་ན་བརྩོན་འགྲུས་འབད་བརྩོན་མུ་མཐུད་ནས་བརྩོན་འགྲུས་དང་འབད་བརྩོན་མུ་མཐུད་ནས་མ་ཞབས་ཀྱུ་མུ་མོ་ཐོ་ཡི་དུ་མུ་མཐུད་ནས་བྱས་པ་ཡིན་ན། ཆེས་ཆེར་དཀའ་བ་ཧ་ཅང་ཁག་པའི་གི་ལས་ཀ་དེ་ཚོ་ཡང་རང་བཞིན་དཀའ་ངལ་མེད་པ་ཞིག་འགྲུབ་ཐུབ་ཀྱི་རེད་ལབ་འདུག་སྒྱིད་ལུག་ལེ་ལོ་དང་ལེགས་པའི་ཡོན་ཏན་གང་ཡང་དལ་མེད་བརྩོན་པ་ཆེན་པོས་འབད་ཅིང་ཆེས་ཆེར་དཀའ་བའི་ལས་ཀྱང་ལྷུན་གྱིས་འགྲུབ་ཟེར་ནས་པ། སྒྱིད་ལུག་པའི་ལེ་ལོ་ཡང་བསྐྱར་གཅིག་ལབ་མཁན་དང་སྒྱིད་ལུག་པའི་ལེ་ལོ་ལ་སོགས་པའི་ལེ་ལོ་དབང་དུ་སོང་བ་ཡིན་ན་ལེགས་པའི་ཡོན་ཏན་གང་ཡང་འགྲུབ་དཀའ་བས། དལ་བུ་དལ་བ་མེད་པར་དལ་བ་མེད་པར། དལ་བ་མེད་དལ་ལ་དལ་བ་དལ་བ་མེད་པར་བརྩོན་འགྲུས་ཆེན་པོས་བརྩོན་འགྲུས་ཆེན་པོ་བྱས་པ་ཡིན་ན་དལ་བ་མེད་པར་དལ་བ་མེད་པར་བརྩོན་འགྲུས་འདི་ལྟ་ཡང་འདུག་བརྩོན་འགྲུས་ཆེན་པོ་འབད་བརྩོན་བརྩོན་འགྲུས་ཆེན་པོའི་ཐོག་ནས་འབད་བརྩོན་བྱས་པ་ཡིན་ན་ཚང་མས་བརྩོན་འགྲུས་ཆེན་པོ་འབད་ཅིང་ཆེས་ཆེར་ཧ་ཅང་དཀའ་བའི་ལས་ཀ་དེ་ཚོ་ཡང་རང་བཞིན་ལྷུན་གྱིས་འགྲུབ་ཡོང་གི་རེད་ལ། ཆེས་ཆེར་དཀའ་བའི་ལས་ཀྱང་ལྷུན་གྱིས་འགྲུབ་སོ། དེ་བར་དུ་རེད། ད་དེའི་ནང་ལ་དེ་རིང་གི་བཤད་ཡག་གི་ཕར་ཕྱིན་དྲུག་གི་ནང་ནས་ལྔ་པ་དེ་གཟིགས་ཨ། ད་ལྔ་པ་དང་དྲུག་པ་དེ་ཏོག་ཙམ་ཁག་ཡོད་རེད། ལྔ་པ་དྲུག་པ་ཏོག་ཙམ་ཁག་ཡོད་རེད། ད་དེ་ལྔ་པ་དེ་ག་བསམ་གཏན། བསམ་གཏན་གྱི་ཕར་ཕྱིན་བོ་ས་མ་བསམ་གོ་ཏ་ན་ཏན་ཁ་ཡི་ད་བར་བསམ་ད་ཉན་ཨ། ཡག་པོ་བྱེད་ཉན་ཨ། བསམ་གཏན་ཟེར་དེ་ཁྱེད་མཁྲེགས་པོ་སྐད་མ་རེད། སེམས་གཅིག་ཏུ་བསྡུས་ནས་ཏིང་ངེ་འཛིན་སྒོམ་ཡ་དེ་སེམས་གཅིག་ཏུ་གནས་ཏིང་འཛིན་བསླབ་པ་གསུམ་ཡོད་པ་ཚུལ་ཁྲིམས་ཀྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། ཏིང་ངེ་འཛིན་ཟེར་དུས་གང་སེམས་རྩེ་གཅིག་ཏུ་གནས་ཏིང་ངེ་འཛིན་ལས། ད་ལྟ་བར་དུ་ང་རང་ཚོ་གར་འདི་ནང་ལ་འཁོར་བ་ནང་ལ་གནས་བསྡད་ཡ་དེ་སེམས་ནང་ལ་ཕར་དགེ་བའི་བཤེས་གཉེན་ལ་སོགས་པ་གང་བཤད་པ་དེ་སེམས་ལ་མ་ངེས་པའི་ག་རེ་ང་ཚོ་སེམས་ལ་ཏིང་ངེ་འཛིན་གྱི་ཡོན་ཏན་ཅི་ཡང་ཡོད་མ་རེད་བ། དེ་རིང་ལམ་ད་ལྟ་ལབ་ན་ད་ལྟ་བྱེད་འགྲོ་གི་ཡོད་རེད་བ། བྱེད་ངན་ཅན་ཡོད་རེད་བ། བྱེད་ངན་ཅན་ཟེར་བྱེད་ཆོག་ཆོག་འོ་དེ་སེམས་དེ་བྱེད་ངན་ཅན་སྤངས་ནས་སེམས་གཅིག་ཏུ་གནས་ཡ་ལ་སེམས་ལ་སྦྱོང་བརྡར་སྤྲད་གི་ཏིང་ངེ་འཛིན་སྒོམ་དགོས་རེད་བ། ང་ཚོ་སྒོམ་སྐྱོན་ཟེར་དེ་ད་ལྟ་སྒོམ་སྐྱོན་དེང་སང་དར་པོ་ཞེ་པོ་འདུག་དེ་སྒོམ་སྐྱོན་དེ་ག་རེ་ང་ཚོ་སེམས་ལ་མི་དྲན་དགུ་དྲན་མ་དྲན་པ་ཅིག་སེམས་རྩེ་གཅིག་ཏུ་གནས་ཡ་ལ་འབད་བརྩོན་བྱེད་ཀྱི་ཡོད་རེད་བ། འོ་ཏིང་ངེ་འཛིན་ཟེར་ལབ་རེད། འདི་ནང་ལ་ཕར་ཕྱིན་དྲུག་གྲངས་ཀ་ཏིང་ངེ་འཛིན་གྱི་ཕར་ཕྱིན་ཟེར་གྱི་མ་རེད། ཕར་ཕྱིན་དྲུག་གྲངས་ཀ་བརྒྱབ་པའི་སྐབས་ལ་བསམ་གཏན་གྱི་ཕར་ཕྱིན་ལབ་རེད། ཡང་ག་རེ་ཏིང་ངེ་འཛིན་སྒོམ་ཡ་དེ་རེད། ད་ཏིང་ངེ་འཛིན་སྒོམ་པའི་སྐབས་ལ་དང་པོ་ག་རེ་བྱེད། དཔེར་ན་ང་ཚོ་སྒོམ་བརྒྱབ་པའི་སྐབས་ལ་དཔེར་ན་ཁྱེད་རང་སྐྱབས་མགོན་རིན་པོ་ཆེ་སྐུ་པར་སྒོམ་ནས་བསྡད་ཀྱི་ཡོད་པ་དེ་འདྲས། སྐར་མ་1་སྒོམ་ནས་བསྡད་པ་ཡིན་ན་ཀྱང་སྐར་མ་1་སྐར་མ་5་སྒོམ་ཐུབ་མི་འདུག་བ། ལམ་སང་བསམ་བློ་གཞན་པ་ཅིག་གི་ཆུ་ལ་ང་མ་སོང་ན་གནོད་པ་བསྐྱལ་ཡོང་གི་འདུག་བ། བསམ་བློ་གཞན་པ་འཁོར་ཡོང་གི་འདུག་འོ་དེ་བྱས་ཙང་འདི་ནང་ལ་ད་ག་རེ་ཟེར་དང་པོ་དེ། དེ་བཞིན་གཤེགས་སྐུ་ལ་སོགས་དམིགས་རྟེན་ལ། དེ་བཞིན་གཤེགས་པ་སངས་རྒྱས་རེད། དེ་བཞིན་གཤེགས་པ་ཟེར་ན་སངས་རྒྱས་རེད། སངས་ང་ཟེར་སངས་ར་ག་ད་ག་ཡི་ད་ཚིག་གི་དོན་དག་བཤད་ཀྱིན་ད། དེ་བཞིན་གཤེགས་པ་སངས་རྒྱས་བྱས། སོགས་ཟེར་ན་སོགས་སྒྲ་ནང་ལ་མ་སོགས་མ། དམིགས་རྟེན་ཟེར་ན་དམིགས་ཡུལ་ལ། དམིགས་རྟེན་ཟེར་ན་དམིགས་ཡུལ་ལ་བཞག་ནས། སྒོམ་རྒྱབ་པའི་སྐབས་ལ་སྒོམ་རྒྱབ་ས་གི་ཅིག་སངས་རྒྱས་བཅོམ་ལྡན་འདས་སྐུ་སྒོམ། སངས་རྒྱས་བཅོམ་ལྡན་སྐུ་སྒོམ། ཁྱེད་རང་སྐར་མ་15་སྒོམ་རྒྱབ་དགོས་ཡོད་པ་ཡིན་ན། ཕ་གི་བསམ་བློ་བཏང་ས་གི་སྐུ་ཞིག་ཡོད་རེད། འོ་དེ་ལ་དམིགས་རྟེན་ལབ་རེད། འོ་དམིགས་རྟེན་བྱས། མ་ཡེངས་སེམས་མ་ཡེངས་པ་བྱས་ནས། མ་ཡེངས་གཞོལ་བའི་ཏིང་འཛིན་དང་ཏིང་འཛིན་ཐོན་སོང་ནས་ཏིང་འཛིན་བརྟན་པོའི་རྒྱུན་ཏག་ཏག་སོང་། ཆད་མེད་ཟེར་ན་ཆད་པ་མེད་པ་བྱས་ནས། བསྟར་ན་ཟེར་ན་ལག་ལེན་བསྟར་ན། བསྟར་ལག་ལེན་བསྟར་ན། ཉོན་མོངས་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ། མངོན་གྱུར་ཟེར་ན་མངོན་སུམ་དོད་པོ། ཟིལ་གནོན་ཟེར་ན་ཕ་མ་ཟིལ་གནོན་ཟེར་ན་ཁ་གཏད་བཅག་པ། ཟིལ་གནོན་ཟེར་ན་ཁ་གཏད་བཅག་པ། འོ་དེ་ལུས་སེམས་ལུས་དང་སེམས། ལུས་སེམས་ག་ཟེར། ལུས་སེམས་ཟེར་ན་ལུས་ནི་ལུས་རེད། སེམས་ནི་སེམས་རང་རེད། འོ་དེ་ཚོ་ཡང་ལུས་ལ་ལུས་བདེ་བ། ལུས་ལ་ལུས་ལ་ཐུན་མོང་མ་ཡིན་པའི་བདེ་བ། སེམས་ལ་སེམས་ལ་ཐུན་མོང་མ་ཡིན་པའི་བདེ་བ་ཐོབ་ཡ་ཡོད་རེད་ཟེར། ད་ཁྱེད་རང་ཏིང་ངེ་འཛིན་སྒོམ་པའི་སྐབས་ལ་ག་རེ་དགོས་རེད། དེ་བཞིན་གཤེགས་པ་དེ་ཀུན་དེ་ཏག་ཏག་རག་དོ། དེ་བཞིན་གཤེགས་སྐུ། དེ་བཞིན་གཤེགས་སྐུ་ལ་སོགས་དམིགས་རྟེན་ལ། དེ་བཞིན་གཤེགས་པའི་སྐུ་ལ་སོགས་པ། སངས་རྒྱས་སྐུ་ལ་སོགས་དམིགས་རྟེན་ལ་གཅིག་བཞག་ལབ་དེ། ཁྱེད་རང་སྒོམ་རྒྱབ་པའི་སྐབས་ལ་སྒོམ་རྒྱབ་ཀྱི་ཡོད་ན་དེ་སངས་རྒྱས་བཅོམ་ལྡན་འདས་སྐུ་བཞག་གི་ཡོད་ན་རེད། སྐུ་སྒོམ་གྱི་ཡོད་ན་གོང་ས་མཆོག་གི་སྐུ་པར་སྒོམ་གྱི་ཡོད་ན་སྐུ་སྒོམ་པ་གཅིག་དམིགས་རྟེན་ལ་བཞག་ལབ་རེད། དེ་བཞིན་གཤེགས་སྐུ་ལ་སོགས་དམིགས་རྟེན་ལ་སྒོམ་རྒྱབ་པའི་སྐབས་ལ་སངས་རྒྱས་སྐུ་ལ་སོགས་པ་གཅིག་དམིགས་ཡུལ་ལ་བཞག་ལ། མི་དོ་མ་ཁོ་དམིགས་ཡུལ་ལ་བཞག་ནས་དམིགས་ཡུལ་ལ་བརྟེན་ནས། སེམས་མ་ཡེངས་པ། མ་ཡེངས་ཟེར་ན་སེམས་མ་ཡེངས་པ། དམིགས་ཡུལ་ལ་བཞག་ནས་སེམས་མ་ཡེངས་པར་གཞོལ་བ་ཟེར་ན་བརྩོན་པ། དེ་ལ་སེམས་མ་ཡེངས་པ་བྱས་ནས་དེ་ལ་འབད་བརྩོན་བྱས་ནས། སེམས་མ་ཡེངས་པ་བྱས་ནས་འབད་བརྩོན་དེ་སྐར་མ་གཅིག་སྒོམ་ཡང་བསམ་བློ་གཞན་པ་ཁོང་ཡང་ཕར་ལ་བསམ་བློ་ད་ག་རང་ལ་མ་གཏོགས་འཁོར་ཡ་མེད་པའི་འབད་བརྩོན་བྱས་ནས་འདུག་ཨ། དེ་མ་ཡེངས་གཞོལ་བ་ཟེར་ན་དེ་ལ་བརྩོན་འགྲུས་བྱས་ནས། ཏིང་འཛིན་དང་ད་དང་དུ་སླེབས་སོང་བ་དེ། ཏིང་འཛིན་བརྟན་པོའི་རྒྱུན་ཟེར་བ་དེ་ལྟ་བུ་སེམས་ཏིང་ངེ་འཛིན་སེམས་དེ་བརྟན་པོའི་རྒྱུན་སེམས་བརྟན་པོ་བསྡད་ཡག་གི་ཏིང་ངེ་འཛིན་རྒྱུན་དེ། ཆད་མེད་ཟེར་དུས་ག་མ་ཆད་པ་རྒྱུན་མ་ཆད་པ་བྱས་ནས། ཆད་མེད་ཟེར་ན་རྒྱུན་མ་ཆད་པ། བར་མ་ཆད་པ། རྒྱུན་མ་ཆད་པ་བར་མ་ཆད་པ། བསྟར་ན་ཟེར་ན་ལག་ལེན་བསྟར་ན། བསྟར་ན་ཟེར་ན་ལག་ལེན་བསྟར་ན། རྒྱུན་བསྐྱང་ཐུབ་པ་ཡིན་ན། ལག་ལེན་བསྟར་ཐུབ་པ་ཡིན་ན། ག་རེ་བྱེད་ཀྱི་རེད། ལག་ལེན་བསྟར་ཡོད་ཉོན་སྤྱིར་བཏང་ང་ཚོ་ཉོན་མོངས་84000ཡོད་རེད་དེ། ཉོན་མོངས་ཐམས་ཅད་དང་ཁ་གཏད་བཅག་ཐུབ་ཡ་ཡོད་མ་རེད་དེ། ཡིན་ན་ཡང་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཏོག་ཙམ་ཉུང་དུ་བཏང་ཁ་གཏད་བཅག་ཐུབ་ཀྱི་རེད་ལ་འདུག་བ་དེ། ཆད་མེད་དང་ལག་ལེན་ཆད་ཆད་པ་མ་རྒྱུན་མ་ཆད་པ་བྱས་ནས། རྒྱུན་མ་ཆད་པར་ལག་ལེན་བསྟར་ཐུབ་པ་ཡིན་ན་འདུག་སྟེ། དེ་བཞིན་གཤེགས་པའི་དེ་བཞིན་སངས་རྒྱས་སྐུ་ལ་སོགས་པ་དམིགས་ཡུལ་ལ་བཞག་ནས་སེམས་མ་ཡེངས་པ། སངས་རྒྱས་སྐུ་ལ་སོགས་པ་དམིགས་ཡུལ་སངས་རྒྱས་ས་ང་ས་སངས་ར་ག་ད་ག་ཡ་ད་རྒྱ་ས་རྒྱས། སངས་རྒྱས་ཀྱི་སྐུ་ལ་སོགས་པ་དམིགས་ཡུལ་ལ་བཞག་ནས་དམིགས་རྟེན་ལ་བཞག་ནས། མ་ར་ཀི་མིག་ག་གོ་མ་གོ་མིག་ག་ས་མིག་ར་ད་ད་དམིགས་རྟེན་ལ་བཞག་ནས་སེམས་མ་ཡེངས་པ། ས་འགྲེང་བུ་སེམས་མ་ས་སེམས་མ། ཡ་འགྲེང་བུ་ཡེངས་སེམས་མ་ཡེངས་པར། སེམས་མ་ཡེངས་པར་བརྩོན་ན། སེམས་མ་ཡེངས་པར་བརྩོན་ན་འབད་རྩོལ་བྱེད་པ་ཡིན་ན་ཏིང་ངེ་འཛིན་བརྟན་པོའི་རྒྱུན་དེ། ཏིང་ངེ་འཛིན་སེམས་བརྟན་པོའི་རྒྱུན་དེ། མ་ཐུབ་ག་ས་འདི་མ་ཡེངས་པར་གནས་ཐུབ་ན། མ་ཡེངས་པར་གནས་ཐུབ་ན། མ་ཡེངས་པར་གོ་ན་ས་གནས་ཐུབ་ན། ཏིང་ངེ་འཛིན་བརྟན་པོའི། ཏིང་ངེ་འཛིན་བརྟན་པོ་དེ་བྲིས་ཡག་འདུག་ཏིང་ངེ་འཛིན་བརྟན་པོའི་རྒྱུན་དེ་རྒྱུན་མ་ཆད་པར། ཏིང་ངེ་འཛིན་སེམས་ཏིང་ངེ་འཛིན་གྱི་ཏིང་ངེ་འཛིན་རྒྱུན་དེ། རྒྱུན་དེ་རྒྱུན་མ་ཆད་པ་བྱས་ནས། རྒྱུན་མ་ཆད་པ་བྱས་ནས་ལག་ལེན་བསྟར་ཐུབ་པ་ཡིན་ན། ལ་ཀ་ལ་ལ་འགྲོ་ལག་ལེན་བསྟར་ཐུབ་པ་ཡིན་ན་ལབ་རེད། ག་རེ་བྱེད་རེད། ཉོན་མོངས་མངོན་གྱུར་འགོག་ཟེར། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོ་མངོན་སུམ་དོད་པོ་དེ་ཚོ་ཟིལ་གནོན་ཟེར་ན་ཁ་གཏད་བཅག་པ། ཟིལ་གནོན་ཟེར་ན་ཁ་གཏད་བཅག་ཁ་གོ་ད་ད་ཁ་གཏད་བཅག་བོ་བཅག་ག་བཅག་ཁ་གཏད་བཅག་ཐུབ་ཀྱི་རེད་ལབ་རེད། ཁ་གཏད་བཅག་ཐུབ་པ་ཙམ་མ་ཡིན་པའི་གི་ལུས་ལ། ལུས་ལ་ལུས་དེ་ལུས་ལ་ཏིང་ངེ་འཛིན་སྒོམ་ཐུབ་པ་ཡིན་ན་ལུས་ལ་ཡང་ཐུན་མོང་མ་ཡིན་པའི་བདེ་བ་ཐོབ་ཡ་ཡོད་རེད། སེམས་ལ་ཡང་ཐུན་མོང་མ་ཡིན་པའི་སེམས་ཀྱི་བདེ་བ་ཐོབ་ཡ་ཡོད་རེད། ལུས་སེམས་འདུག་བ་དེ་ལུས་སེམས་ལས་རུང་། དོན་དུ་བ་ན་ལུས་དང་སེམས་གཉིས་སོ་སོ་དབང་བསྒྱུར་ཐུབ་ཀྱི་རེད་ལ། དཔེར་ན་ཁྱེད་རང་ཏིང་ངེ་འཛིན་རྒྱུན་མ་ཆད་པ་ཁྱེད་རང་གིས་མུ་མཐུད་ནས་བསྟར་ཐུབ་པ་ཡིན་ན་ཁྱེད་རང་གི་ལུས་དང་སེམས་གཉིས་ཆ་ཁྱེད་རང་དབང་བསྒྱུར་ཐུབ་ཀྱི་རེད། དཔེར་ན་ཆུ་ཚོད་1་སྒོམ་པ་ཡིན་ན་ཆུ་ཚོད་1་ཁོ་རང་སེམས་དང་ལུས་གཉིས་ཆ་མཉམ་དུ་བསྡད་ནས་སེམས་དེ་ཡང་ཁྱེད་རང་གི་ཆུ་ཚོད་1་མ་ཡེངས་པ་ཅིག་སྒོམ་ཐུབ་མཁན། སེམས་དེ་ལ་ཡང་སེམས་ཁོ་བརྟན་པོ་ཅིག་བསྡད་ཐུབ་མཁན། ལུས་ལ་ཁྱོན་དཀའ་ངལ་མེད་པ་ཅིག་འདུག་དང་ལུས་སེམས་ལས་རུང་དུ་ཟིལ་གནོན། ཟིལ་གནོན་ཁ་གཏད་དུ་འདོད་ཆེ་བ་འདོད་ཆགས་ཞེ་སྡང་གཏི་མུག་ཚོ་མེད་པ་བཟོས་ནས། ལུས་སེམས་ལས་རུང་ལུས་ལས་སུ་རུང་བ་དང་སེམས་ལས་སུ་རུང་བ་ཡོང་ཐུབ་ཀྱི་རེད། ལུས་ལས་སུ་རུང་བ་ཟེར་ན་ལུས་དེ་ལ་ཡང་དཀའ་ངལ་མེད་པ་བྱས་ནས་སྒོམ་ཐུབ་མཁན། སེམས་ལས་སུ་རུང་བ་ཟེར་ན་སེམས་དེ་ལ་ཡང་སྐྱབས་མགོན་རིན་པོ་ཆེ་སྐུ་པར་སྒོམ་གྱི་ཡོད་ན་སྐྱབས་མགོན་རིན་པོ་ཆེ་སྐུ་མ་གཏོགས་གཞན་པ་དྲན་ཡ་མེད་ཡིན། འོ་དེ་འདུག་ཟིལ་གནོན་ལས་རུང་ག་ཟེར། ཟིལ་གནོན་ལུས་སེམས་ལས་རུང་བསམ་གཏན་རྙེད། བསམ་གཏན་ད་བསམ་གཏན་སླེབས་སོང་སྟེ་བསམ་གཏན་རྙེད། བསམ་གཏན་གྱི་ཏིང་ངེ་འཛིན་ཐོབ་ཀྱི་རེད། བསམ་གཏན་གྱི་ཕར་ཕྱིན་དུ་ཐོབ་ཀྱི་རེད་ཟེར། ད་ཧ་མ་གོ་མི་འདུག་བ། དེ་བཞིན་གཤེགས་པའི་སྐུ་ལ་སོགས་དམིགས་རྟེན་ལ་གཅིག་བཞག་དེ་ལ་སེམས་མ་ཡེངས་པ་བྱས་ནས་ཏིང་ངེ་འཛིན་རྒྱུན་དེ་སེམས་མ་ཡེངས་པ་བྱས་ནས་ཏིང་ངེ་འཛིན་རྒྱུན་དེ་མ་ཆད་པར་མ་ཆད་པར་ལག་ལེན་བསྟར་ཐུབ་པ་ཡིན་ན་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་མངོན་སུམ་དོད་པོ་དེ་ཚོ་མེད་པ་བཟོ་ཐུབ་ཀྱི་རེད་ཟེར། མེད་པ་བཟོ་ཐུབ་པ་དང་ཆབས་ཅིག་ཏུ། ལས་སུ་ག་ས་སེམས་ལས་སུ་རུང་བ་དང་ལས་སུ་རུང་བ་གཉིས་ཡང་ཁྱེད་རང་ཐུབ་ཀྱི་རེད་ལ། སུ་མདོ་དོན་སེམས་དང་ལུས་སེམས་གཉིས་ཆ་ལ་དབང་བསྒྱུར་ཐུབ་ཀྱི་རེད་ལབ། འདི་ཕར་ཕྱིན་དྲུག་གི་ནང་ནས་ཕར་ཕྱིན་དྲུག་གི་ནང་ནས་དྲུག་པ་བསམ་གཏན་གྱི་ཕར་ཕྱིན་ཞེས། ད་བདུན་འདིར་ད་ཕར་ཕྱིན་ལྔ་པ་ཕར་ཕྱིན་ཏེ། ད་དྲུག་པ་འདིར་ད་ཤེས་རབ་ཀྱི་ཕར་ཕྱིན། ཕར་ཕྱིན་དྲུག་གི་ནང་ནས་ཐ་མ་ཤེས་རབ་ཀྱི་ཕར་ཕྱིན། ཤ་འགྲེང་བུ་ཤེ་ས་ཤེས་རབ་པ་ར་ཤེས་རབ་ཀྱི་ཕར་ཕྱིན་ཟེར་འདིར་ད་ཤེས་རབ་ཕར་ཕྱིན་ཟེར་འདི་རེད། ཤེས་རབ་ཀྱི་ཕར་ཕྱིན། ད་ཤེས་རབ་ཕར་ཕྱིན་ཟེར་དེ་ག་རེ་ད། ད་ཏིང་ངེ་འཛིན་སྒོམ་སོང་ན་སེམས་དེ་ཁྱེད་རང་དཔེ་མི་སྲིད་ཀྱི་ད་བརྟན་པོ་བསྡད་ཐུབ་སོང་ན། བརྟན་པོ་བསྡད་ཐུབ་སོང་། དེ་སྐབས་ལ་ད་སེམས་ནང་ལ་བྱ་ར་བྱེད་ཀྱིན། སེམས་ནང་ལྟ་རྟོག་བྱེད་ཀྱིན། བྱེད་རུང་བ་དང་བྱེད་མི་རུང་བ་ཕ་གི་ནང་ལ་དབྱེ་བ་བྱེད་ཀྱིན་ཡོད་རེད་བ། ད་བརྟག་དཔྱད་ཏོ་ལས་ཀ་གཙོ་བོ་བྱེད་མཁན་དེ་ཤེས་རབ་ད་ཡིན་པ་དང་མིན་པ་དཔེར་ན་ཕ་གི་ཡིན་པ་དང་མ་ཡིན་པ་ནོར་བསྡད་པ་དང་འགྲིག་བསྡད་པ་དབྱེ་བ་བྱེད་ཀྱིན་ཡོད་རེད་བ། འོ་དེ་ཤེས་རབ་ཀྱི་ཕར་ཕྱིན་ལབ། ད་ཤེས་རབ་ཕར་ཕྱིན། ད་མདོར་བསྡུ་བས་ན་དེ་ལྟར་ང་རང་ཚོ་མདུན་ལ་ཡོང་གི་ཁྱེད་རང་མདུན་ལ་ཡོང་གི་ཁྱེད་རང་གི་དེབ་བྱས། ཁྱེད་རང་བཀྲ་ཤིས་ཡིན་པ་བཀྲ་ཤིས་ཁྱེད་རང་བྱས། ཁྱེད་རང་གི་མདུན་ལ་བསོད་ནམས་ཟེར་གྱི་བསོད་ནམས་ཟེར་གྱི་འདུག་འོ་དེ་ཚོ་ཐམས་ཅད་རང་བཞིན་གྲུབ་པ་ཅི་ཡང་ཡོད་མ་རེད། ཐམས་ཅད་རྟོག་པས་བཏགས་ཙམ་མ་གཏོགས་རྣམ་རྟོག་གིས་བཏགས་ཙམ་མ་གཏོགས་གྲུབ་པ་ཅི་ཡང་ཡོད་མ་རེད། དཔེར་ན་ང་ཚོ་དངོས་པོ་ཐམས་ཅད་རྣམ་རྟོག་གིས་བཏགས་ཟེར་བ། ཁྱེད་རང་གི་མདུན་ལ་ཡོང་གི་དེབ་དེ། འདི་ལ་དེབ་ཟེར་གྱི་ཡོད་རེད་བ། མདོར་བསྡུ་བས་ན་ཁྱེད་རང་གི་མིང་ལ་བཀྲ་ཤིས་ཡིན་པ་ཡིན་ན་བཀྲ་ཤིས་མིང་ཚང་མ་གི་བཀྲ་ཤིས་བཀྲ་ཤིས་ཟེར་གྱི་ཡོད་རེད། ད་ཁ་བཀྲ་ཤིས་རྩད་གཅོད་བཏང་འགྲོ་གི་ཡིན་ན། འོ་ན་བཀྲ་ཤིས་རྩད་གཅོད་བཏང་བ་ག་ལ་བཀྲ་ཤིས་ཀྱི་མགོ་དེ་བཀྲ་ཤིས་རེད་བས་ཟེར་ན་བཀྲ་ཤིས་མ་རེད་ཟེར་གྱི་རེད། འོ་ན་བཀྲ་ཤིས་ཀྱི་ལག་པ་གཡས་པ་བཀྲ་ཤིས་རེད་བས་ཟེར་ན་བཀྲ་ཤིས་མ་རེད་ཟེར་གྱི་རེད། འོ་ན་ད་བཀྲ་ཤིས་ཀྱི་ལག་པ་གཡོན་མ་བཀྲ་ཤིས་རེད་བཀྲ་ཤིས་མ་རེད་ཟེར་གྱི་རེད། འོ་ན་བཀྲ་ཤིས་ཀྱི་རྐང་པ་གཉིས་བཀྲ་ཤིས་རེད་བཀྲ་ཤིས་མ་རེད་ཟེར་གྱི་རེད། དེ་རྙེད་མི་འདུག་བ། དེ་ང་ཚོ་རྣམ་རྟོག་གིས་ད་བཀྲ་ཤིས་བཀྲ་ཤིས་རྣམ་རྟོག་གིས་བཏགས་ཙམ་མ་གཏོགས་དོན་དངོས་སུ་རྙེད་ཡ་མེད་དེ་ལ་འོ་དེ་སྟོང་པ་ཉིད་ལབ་རེད། སྟོང་པ་རྙེད་ཡ་མེད་ངེས་ཚིག་དངོས་པོ་ཐམས་ཅད་ནི་ང་emptiness ཟེར། emptiness ཟེར་ཅིག་འོ་དེ་རྙེད་ཡ་མེད་ངེས་དེ་འོ་དེ་ལ་ཏོག་ག་ས་འདི་རྣམ་རྟོག་དང་དཔེར་ན་རེད་བ། ད་གསལ་པོ་འདུག་བ། དཔེར་ན་སྔོན་མ་ང་ཚོ་རྒྱ་གར་གཞུང་གི་500་ལོར་དང་1000་ལོར་དེ་ཚོ་སྔོན་མ་རྒྱ་གར་གཞུང་གི་རྣམ་རྟོག་བཏགས་འདུག་ག་མི་ཐམས་དེ་རྣམ་རྟོག་གི་རྗེས་སུ་འབྲངས་ནས་1000་ལོར་དང་500་ལོར་ཞེ་པོ་བརྩི་གི་ཡོད་རེད་བ། ད་མོ་རྒྱ་གར་གཞུང་གིས་དེ་500་ལོར་རྙིང་པ་དེ་དང་1000་ལོར་དེ་མེད་པ་བཟོས་སོང་། བཀག་སོང་། ད་དེ་དེང་སང་དེ་500་ལོར་དང་500་ལོར་རྙིང་པ་དང་1000་ལོར་རྙིང་པ་ཡིན་ན་མིའི་གི་པེ་ཤ་ཁུངས་བརྩི་མ་རེད་བ། ཡིན་ན་ཤོག་གུ་ཡོད་པ་རེད། ཤོག་གུ་ལ་རྒྱ་གར་གི་ལས་རྟགས་བཀོད། སེང་གེ་བཀོད། མིང་བྲིས། ད་ཐ་ན་ང་རང་ཚོ་2000་ལོར་དང་500་ལོར་གསར་པ་དེ་ཚོ་ལ་ད་དེ་ལ་2000་ལོར་བྲིས། དེ་རྒྱ་གར་གི་ལས་རྟགས་བྲིས། 2000་ཡིན་བྲིས་འདུག་ན་མི་ཚང་དེ་རྣམ་རྟོག་གི་བྱེད་དེ་མ་གཏོགས་ཁྱེད་རང་གི་མདུན་ལ་ཡོང་ཤོག་གུ་དང་། དེ་གཉིས་ཤོག་གུ་ཡིན་པ་གཅིག་པ་རེད་བ། ཡིན་ན་གཅིག་ལ་རྣམ་རྟོག་1000་ལོར་2000་ལོར་མིང་དང་གཅིག་ལ་ཤོག་གུ་མིང་དང་འདུག་ག་རྣམ་རྟོག་རྗེས་སུ་འབྲང་བ་རེད། འོ་དེ་འདི་ནང་ལ་ད་ལྟ་དེ་རིང་ཕར་ཕྱིན་དྲུག་གི་ནང་ནས་བཤད་ཡ་དེ་ཤེས་རབ་ཀྱི་ཕར་ཕྱིན་ཟེར་བ་གི་དེ་ཚོགས་པའི་གི་རྣམ་འཇོག་གི་བཏགས་ཙམ་མ་གཏོགས་རང་བཞིན་གྲུབ་པ་ཅི་ཡང་ཡོད་མ་རེད་ལབ་རེད། རྟེན་ཅིང་འབྲེལ་ཐམས་ཅད་རྟེན་ཅིང་འབྲེལ་བ་རེད་ལབ་རེད། ད་ནང་པ་སངས་རྒྱས་པའི་ཆོས་ག་ས་འདི་ཆོས་ག་ས། སྤྱོད་པ་འཚེ་བ་མེད་པ་དང་རྟོགས་པ་ག་ས་འདི་ཡིན་པ་ག་སྤྱོད་པ་འཚེ་བ་མེད་པ་ལྟ་བ་རྟེན་འབྱུང་གི་ལྟ་བ་ཟེར་ཚང་མ་རྟེན་གཅིག་གི་གཅིག་ལ་བརྟེན་ནས་བཏགས་པ་ཙམ་མ་གཏོགས་རང་བཞིན་གྲུབ་པ་ཅི་ཡང་ཡོད་མ་རེད་ལབ་རེད། དཔེར་ན་མི་དེ་ཡང་དཔེར་ན་དོན་གྲུབ་ཟེར་མཁན་དོན་གྲུབ་དེ་ཕུང་པོ་ལྔ་ལ་བརྟེན་ནས་བཏགས་པ་ཙམ་མ་གཏོགས་ཕུང་པོ་ལྔ་ལ་བརྟེན་ནས་བཏགས་པ་ཙམ་དོན་གྲུབ་རང་བཞིན་གྲུབ་པ་ཡོད་མ་རེད་ལབ་རེད། དཔེར་ན་ཁྱེད་རང་མདུན་ལ་ཡོང་བའི་དེབ་ཅིག་ཡོད་པ་ཡིན་ན་ཤོག་གྲངས་མང་པོ་ཅིག་རུག་རུག་བཟོས་ནས་དེབ་ཟེར་མིང་བཏགས་ཡོད་མ་གཏོགས་ཡང་རེ་རེ་བཙལ་ནས་བཙལ་ཏེ་བཙལ་གྱི་ན་རྙེད་ཡ་ཡོད་མ་རེད་ལབ། རང་བཞིན་གྲུབ་པ་ཅི་ཡང་ཡོད་མ། འོ་དེ་ཤེས་དགོས་རེད་དེ། རྟོག་པ་ཟེར་རྣམ་རྟོག་རེད། ད་ར་རྟོག་ར་ད་རྟོག་པས་བཏགས་ཙམ་ལས་གཞན། རྟོག་པས་བཏགས་ཙམ་ལས་གཞན། རྟོག་པས་བཏགས་པ་ལས་གཞན། དོན་དམ་དུ་ཟེར་དོན་དམ་རྣམ་རྟོག་གིས་བཏགས་ཙམ་མ་གཏོགས་དོན་དམ་པར་རང་བཞིན་གྲུབ་པ་ཅི་ཡང་ཡོད་མ་རེད། བཀྲ་ཤིས་ཟེར་བ་ནི་བཀྲ་ཤིས་ཀྱི་རྣམ་རྟོག་གིས་བཏགས་ཙམ་མ་གཏོགས་བཀྲ་ཤིས་བཙལ་འགྲོ་གིན་བཀྲ་ཤིས་རྙེད་ཡ་ཡོད་མ་རེད་ཟེར་བ་འདུག་རྟོག་པས་བཏགས་ཙམ་ལས་གཞན་དོན་དམ་དུ་རྣམ་རྟོག་གིས་བཏགས་ཙམ་མ་གཏོགས་དོན་དམ་པ་དངོས་གནས་ཁོ་རང་དོན་དམ་དུ་མ་རྙེད་རྙེད་ཡ་ཡོད་མ་རེད་ཟེར་བ། ད་ལྟ་ལ་ཡིན་པ་དཔེར་ན་ཁྱེད་རང་གི་མིང་ལ་བསོད་ནམས་ཡིན་པ་ཡིན་ན་རྩད་གཅོད་བཏང་སྟེ་བསོད་ནམས་རྙེད་ཡ་ཡོད་མ་རེད། ཡིན་ན་གཟུགས་ཀྱི་ཕུང་པོ་ཚོར་བའི་བསོད་ནམས་ཀྱི་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་ཤེས་ཀྱི་ཕུང་འདུ་བྱེད་ཀྱི་ཕུང་པོ་རྣམ་པར་རིག་ཕུང་པོ་ལྔ་ལ་བརྟེན་ནས་བསོད་ནམས་སུ་མིང་བཏགས་ཟེར་མ་འོ་དེ་ཟེར་བ་འདི་མ་རྙེད་རྙེད་ཡ་ཡོད་མ་རེད་ཟེར། མ་རྙེད་རྟེན་ཅིང་འབྲེལ་འབྱུང་དབུ་མའི་ལམ། དེ་ལྟ་བུ་རྙེད་ཡ་མེད་པ་གི་རྟེན་འབྱུང་གང་ཡིན་པ་དེ་གཅིག་གི་དེ་ལ་བརྟེན་ནས་བཏགས་པ་ཙམ་མ་གཏོགས་རྙེད་ཡ་ཡོད་མ་འོ་རྟེན་འབྱུང་ཟེར་བ། ག་ས་མ་རྙེད་རྟེན་ཅིང་། མ་རྙེད་རྟེན་ཅིང་འབྲེལ་འབྱུང་དབུ་མའི་ལམ། འོ་དབུ་མའི་ལམ་ཟེར་བ་དེ་དེ་སྐབས་རྙེད་ཡ་མེད་ག་ས་མ་རྙེད་ཡ་མེད་ག་ས་མདོར་བསྡུ་བ་ལམ་དབུ་མར་འགྲོ་གི་དེ་དབུ་མའི་ལམ་ཟེར་བ་རེད། ཤེས་རབ་མཚོན་གྱི། ཤེས་རབ་མཚོན་གྱིས། འཁོར་བའི་རྩ་བ་དེ་དེ་ལྟ་བུ་ང་ཚོ་ཤེས་རབ་དེ་གིས་ཤེས་རབ་དེ་གིས་ད་ལྟ་ཡིན་པ་ལྟ་ཡིན་དངོས་གནས་དྲང་གནས་ཡིན་ལུགས་མི་ལྟ་བརྟག་ཅིང་དཔྱད་ན། བརྟག་དཔྱད་མཐིལ་ཕྱིན་པ་བྱས་ན་རང་བཞིན་གྲུབ་པ་ཅི་ཡང་མི་འདུག་བསམ་ཡ་བྱེད་པ་རེད། འོ་དེ་ཚོ་དེ་མཚོན་བྱ་ལ་དཔེ་བཞག་ད་མདོར་བསྡུ་ང་རང་རྣམ་རྟོག་གི་རྗེས་སུ་བཏགས་པ་འཛམ་གླིང་འདི་ན་རང་བཞིན་གྲུབ་པའི་དངོས་པོ་ཅི་ཡང་མི་འདུག་ཚང་མ་རྣམ་རྟོག་བཏགས་ཙམ་རེད་ཟེར། ང་རང་སོ་སོར་སེམས་ཆ་ཡ་གལ་མི་འདུག་ང་བཀྲ་ཤིས་རེད། བཀྲ་ཤིས་རྣམ་རྟོག་བཏགས་ཙམ་མ་བཀྲ་ཤིས་རང་བཞིན་གྲུབ་བཀྲ་ཤིས་མི་འདུག་ཟེར་ན་ཡོད་མ་རེད་ཟེར་ན་བཀྲ་ཤིས་ཡོད་རེད་བ། བཀྲ་ཤིས་ཡོད་མ་རེད་ཟེར་ན་མི་ཐེ་ཆ་ཆེ་དྲགས་ཡིན་ན་བཀྲ་ཤིས་རང་བཞིན་གྲུབ་པ་ཡོད་མ་རེད་ལབ་རེད། ད་ཡོད་ན་ཐོག་བཀྲ་ཤིས་རྟེན་འབྱུང་། བཀྲ་ཤིས་ཀྱི་ཕུང་པོ་ལྔ་ལ་བརྟེན་ནས་བཀྲ་ཤིས་བཏགས་པ་ཙམ་མ་གཏོགས་རྟེན་འབྱུང་ཟེར་བ་བརྟེན་ནས་བརྟེན་བཏགས་པ་ཙམ་མ་གཏོགས་ཡོད་མ་རེད། རྟེན་འབྱུང་དབུ་མའི་ལམ། ཤེས་རབ་མཚོན་གྱི་འོ་དེ་ལྟ་བུ་ཤེས་རབ་ཀྱི་ཕར་ཕྱིན་དྲུག་གི་ནང་ནས་ཤེས་རབ་ཀྱི་མཚོན་བྱ་ཤེས་རབ་ཀྱི་ཤེས་རབ་དེ་མཚོན་བྱ་ལ་དཔེ་བཞག་ཤེས་རབ་ཀྱི་མཚོན་བྱ་ལ་དཔེ་བཞག་འཁོར་བའི་རྩ་མཚོན་བྱ་དེ་དཔེར་ན་ང་ཚོ་མ་སོང་ན་ཅིག་དངོས་པོ་ལ་སོགས་པ་ཅིག་གཅོད་དགོས་པའི་གྲི་དཔེར་ན་ང་ཚོ་ཅིག་གཏུབ་དགོས་པ་ཡིན་ན་གྲི་རྣོན་པོ་གྲི་རྣོན་པོ་ཞིག་གྲི་དེ་གི་ཕག་བཏབ་ད་ང་ཚོ་མིང་དཔེ་བཞག་ཡ་དེ་གོ་སྡིག་པ་དེ་ཤ་མ་གཏོགས་བཞག་ཡ་མི་འདུག་གྲི་རྣོན་པོ་ཞིག་ཡོད་པ་གྲི་རྣོ་དང་ལྡན་པ་ཞིག་ཡོད་པ་ཡིན་ན། གཏུབ་ཡ་དེ་ཕ་གི་ཤ་དེ་གྲི་རྣོན་པོ་དེ་གཏུབ་ཐུབ་ཀྱི་རེད་བ། དེ་མཚོན་ཆ་རེད་བ། ད་དེ་ལྟ་བུ་ཤེས་རབ་ཀྱི་མཚོན་ཆ་དེ་གིས་ག་རེ་བྱས། འཁོར་བའི་རྩ་བ་དེ། འཁོར་བའི་རྩ་བ་མ་རིག་པ་དེ། ད་ལྟ་ང་རང་རང་བཞིན་གྲུབ་ཏུ་ཡོད་རེད་ཟེར་ཡ་གི་ཡོང་ཡ་དེ་མ་རིག་པ་དེ་ནི་མ་ཤེས་པ་ལ་བརྟེན་ནས་ང་རང་བཞིན་གྲུབ་པ་རེད། ང་ཡོད་རེད། ང་ཡོད་རེད་ཟེར་འགྲོ། སོ་མདུན་ལ་ཡོད་དངོས་པོ་ཐམས་ཅད་རང་བཞིན་གྲུབ་པ་ཟེར་དོ། དེ་འཁོར་བའི་རྩ་བ་དེ་སུས་བཅད་གི་ཟེར་ན་ཤེས་རབ་ཀྱི་མཚོན་ཆ་དེ་གིས་བརྟག་དཔྱད་བྱས་ནས། ཁོས་ཀྱི་བརྟག་དཔྱད་ཡང་དག་པ་བྱས་ནས་ཡིན་པ་དང་མིན་པ་ཡིན་ལུགས་མིན་ལུགས་ཡག་པོ་བརྟག་དཔྱད་བྱས་ནས་ཤེས་རབ་ཀྱི་མཚོན་ཆ་དེ་གིས་འཁོར་བའི་རྩ་བ་འཁོར་བའི་རྩ་བ་མར་བཅད་ཐུབ་ཀྱི་རེད། འོ་དེ་ཕར་ཕྱིན་དྲུག་ལབ་རེད། འདི་བར་དུ་ཕལ་ཆེར་ང་ཚོ་མ་ཚོ་ནི་འདི་ཕར་ཕྱིན་དྲུག་གི་ནང་ཧྲོག་ཧྲོག་ཅིག་ཚར་བ་རེད། ད་འདི་ན་ཕར་ཕྱིན་དྲུག་གི་ནང་ནས་གང་ཡིན་ལ་ཡིན་པ། ད་དེ་རིང་ང་ཚོ་ག་རེ་བཤད་ཡོད། ཕར་ཕྱིན་དྲུག་རེ་རེ་བཞིན་བཤད་ཡོད་རེད། དེ་ནས་བསྙེན་གནས་ཡན་ལག་བརྒྱད་བྲིས་ཡོད་རེད། དེ་ནས་ག་ས་ཕར་ཕྱིན་དྲུག་བྲིས་ཡོད་རེད། དེ་མི་འཇིགས་དགའ་བའི་སྐྱེ་བའི་ག་ས་སྦྱིན་པ། སྦྱིན་པ་ལ་དབྱེ་ན་གསུམ། ལེ་ལོ་ཡིན་ན་དེ་ཚོ་མི་ཚེ་ནང་ལ་བཤད་གལ་ཆེན་པོ་རེད། བསྙེན་གནས་ཡན་ལག་བརྒྱད་ཟེར་ཏེ་ང་རང་ཚོ་མི་ཚེ་ནང་ལ་ཉི་མ་གཅིག་གི་རིང་གསོ་སྦྱོང་ལེན་ཡ་ཞིག་འདུག་ཉིན་ཁྱིམ་པའི་གི་གསོ་སྦྱོང་ལེན་ཡ་འོ་དེ་སུ་བསྙེན་གནས་གསོ་སྦྱོང་ཁྱེད་རང་ཕ་མ་དང་སྐད་ཆ་དྲིས་དང་། གསོ་སྦྱོང་ཟེར་ན་ག་རེ། པཱ་ལགས་ཨ་མ་ལགས་ག་རེ་རེད། དེ་ཉི་མ་གཅིག་གི་སྲུང་བྱ་རེད་ཟེར་ན་ཉི་མ་གཅིག་ག་རེ་ག་རེ་སྲུང་དགོས་རེད། དམ་བཅའ་བརྒྱད་མ་གཏོགས་ཡོད་མ་རེད། དེ་ནི་འདི་ནང་ལ་སྦྱིན་པ་ལ་གསུམ། མི་འཇིགས་པ་སྐྱབས་ཀྱི་སྦྱིན་པ། སྲོག་ལུས་ཚེ་སྲོག་བཏང་ཡ། ཟང་ཟིང་གི་སྦྱིན་པ། རྒྱུ་དངོས་པོ་དེ་སྦྱིན་པ་བཏང་ཡ། ཆོས་ཀྱི་སྦྱིན་པ། ཆོས་བཤད་ནས་སྐྱབས་མགོན་རིན་པོ་ཆེ་གིས་འཛམ་གླིང་ནང་ལ་ཆོས་ཀྱི་སྦྱིན་པ་བཏང་གི་ཡོད་རེད། མིའི་སེམས་ལ་འགྱུར་བ་བཏང་གི་ཡོད། ཆོས་ཀྱི་སྦྱིན་པའི་ནང་ལ་མཆོག་ཏུ་གྱུར་པ་ཆོས་ཀྱི་སྦྱིན་པ་རེད། དེ་ནས་དེ་གཞུག་དེ་ལ་ཕར་ཕྱིན་དྲུག་ཚུལ་ཁྲིམས་ག་ས་འདི། སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་ཀྱི་བཟོད་པའི་ཕར་ཕྱིན། བརྩོན་འགྲུས་ཀྱི་ཕར་ཕྱིན། བསམ་གཏན། བརྩོན་འགྲུས་དང་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་ཤེས་རབ་ཙམ་ང་ཚོ་ལ་ཡོད་རེད། གང་ཟག་བོད་ཡིན་ནས་ཕ་རོལ་ཏུ་ཕྱིན་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་མ་གཏོགས་ཡོད་མ་རེད། དེ་ནས་བརྟུལ་ཞུགས་དེ་ལེ་ལོ་རྣམ་པ་གསུམ། སྒྱིད་ལུག་པའི་ལེ་ལོ། སང་ཉིན་ལས་ཀ་དེ་རིང་ལས་ཀ་སང་ཉིན་ལ་བཞག་སང་ཉིན་ལས་ཀ་གནངས་ཉིན་བཞག་སྒྱིད་ལུག་པའི་ལེ་ལོ། བདག་ཉིད་བརྙས་པའི་ལེ་ལོ། སོ་སོ་མཐོང་ཆུང་དང་ངས་འཇོན་གི་མ་རེད། ངས་ཤེས་ཀྱི་མ་རེད། བདག་ཉིད་བརྙས་པའི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ། ད་རྩེད་མོ་རྩེ་ཡ་ལ་སོགས་པ་དང་གློག་བརྙན་ལྟ་ཡ་ལ་སོགས་པ་དང་གྲོགས་པོ་མཉམ་དུ་འཆམ་ངེས་སློབ་སྦྱོང་མ་བྱས་པ་བྱས་ནས་སློབ་སྟོན་དང་འབྲེལ་བ་མེད་པའི་གི་བྱ་བ་ངན་པ་ལ་ཞེན་ནས་བསྡད། ཞེན་ཆགས་བྱས་ནས་བསྡད། ཐ་མག་དང་རྒྱུག་མ་འཕྲོད་པ་བྱས་ནས་ལོ་གཅིག་ག་ས་འཛིན་གྲྭ་གཅིག་གི་ནང་ལོ་གཉིས་བསྡད་དགོས་ཐུག་འདུག་འོ་དེ་བདག་ཉིད་བརྙས་པ་བྱ་བ་ངན་ཞེན་གྱི་ལེ་ལོ་མང་ཆེ་བ་གྲོངས་ཀྱི་རེད། བྱས་ཙང་རྒྱུ་མཚན་དེ་ལ་བརྟེན་དེ་རིང་འདི་ནང་ལ་ཕར་ཕྱིན་དྲུག་གི་སྐོར་དུ་ཧྲོབ་ཧྲོབ་བཤད་ཚར་བ་དང་ཆབས་ཅིག་ཏུ་ད་འདི་ང་ཚོ་ལུགས་ཟུང་བསླབ་བྱ་མུ་ཏིག་ལས་ཕྲེང་བ་གི་ཚན་པ་དང་པོ་གཉིས་པ་གི་གལ་ཆེ་ཆེ་ཐམས་ཅད་ཀྱི་ཕྱིན་ཚར་བ་ཡིན། ད་གོང་དུ་ཞུས་པ་ནང་བཞིན་གལ་ཏེ་དེའི་ནང་ལ་ཁྱེད་རང་ཚོ་ཀློག་དེབ་ཀློག་ཀློག་དེབ་ཁ་སང་ངས་ཁྱེད་རང་ཚོ་འདི་ཕ་ག་ནང་ལ་ཤེས་རིག་འདི་ངས་བཏང་ཡིན་པ། ཤེས་རིག་ནང་ཡོད་ཚར་བཏང་ཡོད་རེད། འོ་དེ་བཏང་ནས་གང་ཅི་ཕ་ག་ནང་ལ་ལུགས་ཟུང་བསླབ་བྱ་ད་དུང་ཤེས་དགོས་ཡ་དེ་འདྲ་ངས་མ་ལབ་པ་ཁྱེད་རང་ཤེས་དགོས་ཡོད་ན་ང་སྐད་ཆ་དྲིས་ཤོག་ངས་ངེས་པར་དུ་ག་དུས་ཁྱེད་རང་ཚོ་དྲི་བ་དྲིས་པ་ཡིན་ན་དུས་ཚོད་གང་ཁྱེད་རང་ཚོ་དུས་ཚོད་སྟབས་བསྟུན་ནས་ང་ལ་དྲི་བ་བཏང་ཤོག་ངས་ཤེས་དགོས། ཡང་ཆེ་ལབ་མ་བྱུང་མ་ལབ་མ་གཏོགས་ངས་གལ་ཆེ་ཆེ་ལབ་ཡོད་རེད། ད་ག་ས་ད་ལོ་ཡང་དུས་ཚོད་ཞེ་དྲག་མེད་པའི་དབང་དུ་བཏང་ནས་ངས་གལ་ཆེ་ཆེ་ལབ་ཡོད། དེ་ནི་ཚང་མ་ག་བ་ཕེབས་པ་ཡིན་ན་ག་བ་བཞུགས་པ་ཡིན་པ་ཡིན་ན་ཁ་རས་བསྣམ་ཡ་དང་དེ་ནི་ཕྱག་འཚལ་ཏེ་དེ་གནང་རོགས་གནང་། དེ་ནི་ཚང་མ་ལ་འཚམས་འདྲི་དང་སྐུ་ཚེ་རིང་སྨོན་ལམ་ཞུ། ཐུགས་རྗེ་གནང་།